འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་འདི་དག་ཐམས་ཅད་རྣམ་གྲོལ་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བདག་གཅིག་པུས་འགོད་པར་བགྱིའོ་སྙམ་པའི་བསམ་པ་རྒྱ་ཆེ་བ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ནི། སྣོད་བཅུད་ཐམས་ཅད་ལྷ་དང་ལྷ་མོའི་དཀྱིལ་འཁོར་གྱི་ཐམས་ཅད་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་གསང་བ་སྔགས་ཀྱི་དམ་ཚིག་ཐམས་ཅད་གསང་བ་སྔགས་ཀྱི་ཀུན་སློང་འདི་དག་ཐམས་ཅད་མདོ་རྒྱུད་བསྟན་བཅོས་མན་ངག་འབྱུང་བ་རྣམས་ལས་ཇི་སྐད་གསུངས་པ་ལྟར་དུ་ལེགས་པར་ཐུགས་ལ་གསལ་བཏབ་སྟེ་གསན་པར་གནང་བར་ཞུ། འོ་ཡ། ཁྱེད་རང་ཚོ་ག་རེ་ཟེར་དགོས། འདྲ་མི་འདྲ་སྐད་ཆ་མ་བཤད། འདྲ་མི་འདྲ་རྣམ་རྟོག་མང་པོ་མ་འཁོར། བླ་མས་ག་རེ་གསུངས་པ་དེ་དག་ཐམས་ཅད་ཨ་མཆོག་གིས་ལེགས་པར་ལྟོས་ལ་ཡིད་ལ་ག་རེ་དགོས། ཡིད་ལ་ཟུངས་ལ་རབ་ཏུ་ཉོན་ཅིག་གསུངས་འདུག་བ། སངས་རྒྱས་ཀྱིས་དེ་ནང་བཞིན་ཡག་པོ་བྱས་ནས་ཉོན། དེ་ནས་ད་ང་རང་འདི་ནས་མར་གང་ཤེས་ཤེས་ཅིག་མར་བཤད་ཀྱི་ཡིན། ཨ་ནི་དེ་རིང་འདི་བཤད་ཡ་དེ། ཁྱེད་ཚོ་ལ་སྐད་ཆ་སྙན་མོ་ཆེད་དུ། མང་ཆེ་བ་ལ་དགོས་ཡ་ཅིག་ག་རེ་དགོས་ཟེར་ན་ཚིག་སྙན་མོ་ཅིག་བཤད་དགོས་ཏེ། སྙན་མོ་དེ་འདྲ་ང་ལ་བཤད་ཤེས་ཀྱི་ཡོད་དེ། འདི་བཤད་ནས་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་མ་རེད། ངས་ཐད་ཀར་ཐད་ཀར་ལ་འདི་རེད་འདུག་འདི་རེད་མི་འདུག་ཟེར་ནས་ངས་བཤད་ཀྱི་ཡིན། དེ་ནི་ཁྱེད་རང་ཚང་མ་ཚོ་ལ་ཐུགས་ལ་ཁྲོ་བ་སྐྱེ་རྒྱུ་ཡོད་མ་རེད། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། གཏམ་བདེན་པ་བཤད་ན་མི་མི་དགའ། བད་ཀན་ཁྲག་ལ་ཟ་ན་ཁྱི་མི་དགའ་ཟེར་ཡ་ཅིག་ཡོད་དུས། གཏམ་བདེན་པ་བཤད་དུས་མི་དེ་ཨ་མཆོག་འགྲོ་གི་མ་རེད་དེ། ཡིན་ན་ཡང་གཏམ་བདེན་པ་ཟེར་མཁན་དེ་ཉན་དགོས་ཀྱི་རེད། ག་རེ་ཟེར་ན། བདེན་པ་དེ་ཉན་ན་རང་རང་སོ་སོ་ལ་ཕན་ཐོགས་ཀྱི་རེད་བ། རྫུན་མ་ཉན་ན་ག་རེ་བྱེད། དེ་རིང་ཁ་སང་རྫུན་མ་བཤད། བཤད་མཁན་གྱིས་རྫུན་མ་བཤད། ཉན་མཁན་གྱིས་རྫུན་མ་ལ་ཉན་ཡག་ལ་དགའ་བོ་ཡོད་རེད། དེ་འདྲས་བྱས་ནས་བཤད་མཁན་གྱིས་རྫུན་མ་བཤད། ཉན་མཁན་གྱིས་རྫུན་མ་བཤད་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཉམས་འགྲོ་གི་ཡོད་རེད། དེ་ནས་དེ་འདྲས་བྱེད་དུས་ང་རང་ཚོ་དཔེ་མ་སྲིད་པ་གི་བསྟན་པ་འདི་ལ་ཉམས་ཆག་ཆེན་པོ་ཅིག་བྱུང་གི་ཡོད་རེད། རྟོགས་པའི་བསྟན་པ་དེའི་ནང་ནས་ཀྱང་ལུང་གི་བསྟན་པ་ཟེར་ཡ་ཅིག་ད་པ་རི་པུ་རི་མང་པོ་ཅིག་ཡོད་རེད། མང་པོ་ཅིག་གིས་དཔལ་ནཱ་ལེནྡྲ་གི་རྗེས་སུ་འགྲོ་ཟེར་ནས་གཞུང་ཆེན་བཀའ་པོད་ལྔ་པོ་དེ་ཚོ་ལ་ཐོས་བསམ་བྱས་ཡར་རེ་འུར་རེ་བྱས་ནས་དཔེ་མ་སྲིད་མང་པོ་ཡོད་རེད། དེ་ནང་རྟོགས་པའི་བསྟན་པ་དེ་ཧ་ཅང་གི་དེ་རིང་ཁ་སང་ཉམས་གི་ཡོད་རེད། ད་དངོས་གནས་ཆ་བཞག་པ་ཡིན་ན། མང་པོ་ཅིག་མང་པོ་ཅིག་ད་ཉི་མ་གཅིག་ལ་སྐར་མ་5ལ་ཐུན་བྱས་ནས་སྒོམ་རྒྱག་མཁན་ཡོད་མ་རེད་ད། ཁྱེད་ཚོ་སྐད་ཆ་མ་བཤད་ཨ། འོ་ཁྱེད་ཚོ་སྐད་ཆ་བཤད་དགོས་ན་འདིར་ཡོང་ཡ་ཡོད་མ་རེད། ངས་བཤད་དགོས་རེད། ཁྱེད་ཚོས་ཉན་དགོས་རེད། ཁྱེད་ཚོས་བཤད་ཡ་དེ་ངས་ཉན་གི་མི་འདུག་དེ་ནི་ཚང་མ་ཁ་མ་གྲག་ངའི་སྐད་ཆ་དེ་ཡག་པོ་ཉན། ཨ་ནི་ད་འདྲ་མི་འདྲ་བྱས་དེ་སྐར་མ་5ལ་སྒོམ་རྒྱག་མཁན་མེད་པ་ཆགས་སོང་། དེ་མེད་པ་ཆགས་སོང་། རྟོགས་པའི་བསྟན་པ་དེ་ཧ་ཅང་གི་ཉམས་གི་ཡོད་རེད། དེ་ཡིན་དུས་ངས་དེ་རིང་དྲང་པོ་བྱས་ནས་ཞུ་གི་ཡིན། ད་དེ་རིང་གི་བཤད་གཞི་བརྗོད་གཞི་ངོ་བོ་དེ་ད་བར་དོ་དེ་བར་དོ་ཅིག་ཤོད་གསུངས་དེ་ཤཱཀྱ་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་བ་རེད། དེ་ཡིན་ན་ཡང་ད་བར་དོ་བླ་མ་མང་པོ་ཅིག་གིས་གསུངས་བསྡད་ཡོད་རེད། ད་དེ་བར་དོ་ཟེར་མཁན་དེ་ཕལ་ཆེ་བ་ད་བླ་མ་ཚོ་དགོངས་ཀྱི་རེད་བ། ཡ་བར་དོ་ཟེར་མཁན་དེ་ག་རེ་ཡིན་དགོས། སྲིད་པ་བར་དོ། དེ་ནི་སྐྱེ་གནས་བར་དོ། བསམ་གཏན་བར་དོ། རྨི་ལམ་བར་དོ། ཆོས་ཉིད་བར་དོ། བར་དོ་དྲུག་ཟེར་མཁན་ད་རྣམ་དབྱེ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་མཁྱེན་དང་མཁྱེན་བཞིན་པ་རེད། དེའི་སྐོར་ལ་ངས་འགྲེལ་བཤད་རྒྱས་པ་ཞུ་གི་མེད། དེ་རིང་དེ་རིང་འདི་ནས་མར་བརྗོད་གཞི་གཙོ་བོ་དོན་དག་དེ་ག་རེ་ཡིན་ཟེར་ན། དེ་རིང་ཁ་སང་གི་བསྟན་པའི་གནས་བབ་དང་དུས་བབ་ལ་ག་འདྲས་ཅིག་ནོར་འཁྲུལ་འགྲོ་གི་འདུག་ག་འདྲས་ཅིག་སྐྱོན་ཡོང་གི་འདུག་ག་འདྲས་ཅིག་ལམ་ཕྱིན་ཅི་ལོག་ཏུ་གྱུར་འདུག་ཟེར་ཡག་གི་དེའི་སྐོར་ལ་ཚིག་ཁ་ཤས་ཅིག་ཞུ་གི་ཡིན། ཨ་ནི་དེ་རིང་ཁ་སང་མང་ཆེ་བ་ཅིག་གིས་ག་རེ་ཟེར་གི་ཡོད་རེད་ཟེར་ན། ད་དེ་རིང་ཁ་སང་གདན་ས་ཆེན་པོ་ཁག་ལ་ད་བཤད་གྲྭ་མང་པོ་ཞེ་དྲག་ཡོད་རེད། མང་ཆེ་བ་ཅིག་གིས་དཔེ་ཆ་ལྟ་ནས་མང་པོ་ཅིག་བཤད་ནས། དེ་ནས་དཔེ་ཆ་བཤད་མཁན་དེ་ཚོ་གིས་ད་ཡིན་གཅིག་མིན་གཉིས་ཀྱི་ཅི་ཟེར་དགོས་རེད་གོ། ད་སྐོར་གྲོང་ཆོག་ཕེབས་ཡ་འདྲ་བོ་དང་མོ་བཏབ་ཡ་འདྲ་བོ་དང་ཞབས་བརྟན་འགྲོ་ཡ་འདི་ཚོ་ད་ཕན་ཞེ་དྲག་ཐོགས་གི་མ་རེད། ཐམས་ཅད་ལ་ཆོས་ཀྱི་གནས་ལུགས་བཤད་དགོས་རེད་ཟེར་ནས་ད་མང་པོ་ཅིག་དེ་འདྲ་གསུངས་ནས་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཁོང་རང་གིས་གསུངས་པ་དེ་ཧ་ཅང་གི་ཐུགས་དག་པོ་རེད། དངོས་གནས་ཆོས་ཀྱི་གནས་ལུགས་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཆོས་ཀྱི་གནས་ལུགས་ཟེར་མཁན་དེ་ཧ་ཅང་གི་ཤེས་མཁན་ཡོད་ན་ཧ་ཅང་གི་དཔེ་བཀའ་དྲིན་ཆེ་ཞུ་ཡ་རེད། དེ་ལ་དཔག་པའི་ཉན་མཁན་ཡོད་ན་དེ་ལས་ཀྱང་བཀའ་དྲིན་ཆེ་ཞུ་ཡ་རེད། དེ་ལས་མ་རེད་ཟེར་ནས་ང་ཚོས་ཚིག་གཅིག་ཞུ་ལོག་གི་མ་རེད། ཡིན་ན་ཡང་། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ག་འདྲས་ཅིག་བྱས་ནས་ཆགས་ཆགས་ཐུབ་པ་ནས་ད་ལྟ་བར་དུ་བསྟན་པ་དེ་ག་འདྲས་ཅིག་གནས་ཡོད་རེད་ཟེར་ཡོད་མི་གནས་སྐབས་ན། ཐམས་ཅད་དཔེ་ཆ་བལྟས་ནས། སངས་རྒྱས་ཀྱི་བསྟན་པ་དེ་ད་དུང་བར་དུ་སྤེལ་ཡོད་མ་རེད། དཔེ་ཆ་ལྟ་མཁན་གཅིག་གིས་དཔེ་ཆ་ལྟ་ནས་ཆོས་དེ་སྤེལ་གྱི་ཡོད་རེད། ཐོས་བསམ་བྱེད་ཀྱི་ཡོད་རེད། སྒོམ་ཉམས་ལེན་བྱེད་མཁན་གཅིག་གིས་སྒོམ་ཉམས་ལེན་བྱས་ནས་ཆོས་དེ་སྤེལ་གྱི་ཡོད་རེད། དེ་ནས་ད་སྔགས་པ་ཟེར་ཡ་མི་འདུག་ད་ག་རེ་ཟེར་དགོས་རེད་གོ། དེ་ནས་ག་རེ་ཟེར་དགོས། སེར་ཁྱིམ་པ་ཟེར་ཡ་མི་འདུག་དེ་མང་པོ་ཅིག་གིས་མང་པོ་ཅིག་ལ་ཞབས་བརྟན་འདོན། ཨ་ནི་མོ་རྒྱབ། མདོས་བཏང་གླུད་གཏོར་བྱས་ནས་སངས་རྒྱས་ཀྱི་བསྟན་པ་དེ་ད་དུང་ཡང་བཟུང་བསྡད་ཡོད་རེད། ཧ་གོ་ཡ་དེ་ཧ་ཅང་གལ་ཆེན་པོ་རེད། མི་ལ་ན་ཚ་བྱུང་ན། ད་མི་ལ་ན་ཚ་རྐྱེན་ངན་བྱུང་ན། ན་མོ་ཨཱརྱ་དམ་པ་ལྷ་ཡི་སྐད་དུ་ཀླུ་དང་གནོད་སྦྱིན་སྐད་དུ་ཆོས་བཤད་ན་ཁོས་ཁས་ལེན་གི་མ་རེད་བ། ཕན་ཁོ་ཐོགས་མ་རེད་བ་ཡ། མ་རེད་མ་རེད། མི་ལ་ན་ཚ་བྱུང་ནས་གང་ན་ག་རེ་དགོས་ཟེར་ན། བླ་མ་གཅིག་མོ་རྒྱག་མཁན་གཅིག་གིས་མོ་གཅིག་རྒྱབ། དེ་ནས་དེ་ལ་ཞབས་བརྟན་གཅིག་སྒྲུབ། དེ་ནས་ཕུར་པ་གཅིག་འདོན། དེ་འདོན་པ་ཡིན་ན་ན་ཚ་རྐྱེན་ངན་དེ་ལས་གྲོལ་གྱི་ཡོད་རེད་ལ། ཁོ་ལ་ཡང་ཕན་ཐོགས་སུ་བསམ་ཡག་གི་ཚོར་སྣང་དེ་སྐྱེ་གི་ཡོད་རེད་མ་གཏོགས། ད་དེ་ནས་མི་ན་ཚ་བྱུང་མཁན་གཅིག་ལ་ཆོས་འདི་དག་ཐམས་ཅད་མི་རྟག་པ་རེད། ཆོས་འདི་དག་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ད་ལས་རྒྱུ་འབྲས་རེད་ཟེར་བཤད་ན་ཁོ་ཉན་ལོང་ཡོད་མ་རེད། ག་རེ་ཁོ་ན་ཚ་བྱུང་ཚར་བ་རེད་བ། ཁོ་ལ་རྐྱེན་ངན་བར་ཆད་བྱུང་ཚར་དུས་ཁོ་ཤེས་ཡག་གི་དེ། ཁོ་ཤེས་ཡག་ཡོད་ན་ཁོ་ཉན་ཡག་གི་དེ་མོས་པ་ཡོད་མ་རེད། དེ་ཡིན་དུས་དེ་དག་ཐམས་ཅད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་པ་རེད། ད་ལྟ་འདི་ས་མཚམས་ཁག་གི་ད་ང་རང་ཚོ་གསང་སྔགས་ག་རེ་ཟེར་དགོས་འདུག་ད་བོད་ནང་པའི་ཆོས་ཟེར་ན་ད་ཆུང་འགྲོ་གི་རེད་བ། སངས་རྒྱས་ཤཱཀྱ་ཐུབ་པའི་སྔགས་ཀྱི་བསྟན་པ་འདི་ཧ་ཅང་མང་པོ་ཅིག་དེ་ནས་སྔགས་ཀྱི་བསྟན་པ་དང་གུ་རུ་རིན་པོ་ཆེ་གི་བསྟན་པ་འདི་ཧ་ཅང་མང་པོ་ཅིག་དར་ནས་ད་ལྟ་བར་དུ་ལ་མི་མང་པོ་ཅིག་གི་ལ་ཆོས་ལ་ཡིད་ཆེས་ཡོང་བ་དེ། གཙོ་བོ་དེ་ག་འདྲ་བྱས་ནས་བྱུང་སོང་། འདི་སྔགས་པ་ཟེར་མཁན་འདྲ་བོ་ད་ང་ཚོ་ཕར་མཁན་པོ་རིགས་དར་གྱིས་གསུངས་ན་ཕུང་གསུམ་པ་ཟེར་གསུངས་པ་རེད། དེ་ཡིན་ན་ཡང་ག་རེ་ཟེར་ཟེར་ན། ད་ང་ཚོ་ངན་ཟེར་ཞུས་པ་སྐྱ་མིན་སེར་མིན་ཟེར་གི་རེད། ག་རེ་གི་ངན་ཟེར་ཞུས་ན་ཙ་རེ་ཙོ་རེ་ཟེར་གི་རེད། ད་མགོ་ལ་སྐྲ་ཡོད་མཁན། སྐྱེ་དམན་ཁྲིད་རྒྱུ་ཡོད་མཁན་པ་ཙ་རེ་ཙོ་རེ་མང་པོ་ཅིག་གིས་དངོས་གནས་བྱས་ན། བདེན་ངོ་མར་བྱས་ན་ང་ཚོ་གུ་རུ་རིན་པོ་ཆེ་གི་བསྟན་པ་ཟེར་མི་གསང་སྔགས་ཀྱི་བསྟན་པ་འདི་ཁོ་རང་ཚོ་གི་དཔེ་བདག་པོ་རྒྱག་ནས་བསྡད་ཡོད་རེད། ག་རེ་ཟེར་ན་མི་ལ་ན་ཤི་རྐྱེན་ངན་བར་ཆད་ག་རེ་བྱུང་ན་ཁོ་ཚོས་དེ་ལ་རེ་བ་བཅོལ། ཁོ་ཚོས་དེ་ལ་རེ་བ་བཅོལ། བླ་མ་དེ་ཚོ་གི་འདོན་ཅིག་ཕན་བསྡད་དུས་གནས་སྐབས་ན་མི་ཚེ་ནས་མི་རབས་མི་རབས་ནས་མི་རབས་ལ་ད་ཧ་ཅང་གི་དེ་ནས་ཚང་མ་དེ་ནང་པ་སངས་རྒྱས་པའི་གི་དེ་ག་རེ་ཟེར་དགོས། བློ་དེ་ཆོས་ལ་དད་པ་བྱེད་ཤེས་ཡ་འདྲ་པོ་དང་ཆོས་ལ་ཕན་ཡོན་ཡོད་པ་དེ་ཧ་གོ་བསྡད་ཡོད་དུས་ཁོ་ཚོ་གི་དཔེ་རྩ་ཆེན་པོ་ཅིག་བྱས་ནས་བཟུང་བསྡད་ཡོད་དུས། དེ་ལ་ཚང་མ་གི་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། མི་ཡོད་ཚད་ལ་དཔེ་ཆ་བཤད། མི་ཡོད་ཚད་ལ་སྒོམ་རྒྱག་ལབ་ན་དེ་ཕན་ཐོགས་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་དག་ཐམས་ཅད་ག་རེ་ཡིན་ན་ཡང་མིན་ན་ཕྱོགས་སུ་མ་ལྷུང་བ་ཅིག་འགྲོ་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁ་ཤས་ཅིག་གིས་ཏོག་ཙམ་དཔེ་ཆ་འདྲ་ཅིག་ཤེས་ཡོང་དུས། ཨ་ད་འདི་ཚོ་ཐམས་ཅད་ལ་ཕན་ཐོགས་གི་མ་རེད། སངས་རྒྱས་ཀྱི་གཞུང་སངས་རྒྱས་ཀྱི་གསུང་མ་རེད་ཟེར། སངས་རྒྱས་ཀྱི་གསུང་ཟེར་ཡ་དེ་དབུ་མ་གཅིག་པུ་མ་རེད། མངོན་པ་གཅིག་པུ་མ་རེད། ཤེར་ཕྱིན་གཅིག་པུ་མ་རེད། ཚད་མ་གཅིག་པུ་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་གིས་དེ་ནས་དཔེར་ན། རྒྱ་ནག་བཀའ་བཟློག་ཟེར་མཁན་ཡང་སངས་རྒྱས་ཀྱི་གསུང་རེད། རྒྱལ་མཚན་རྩེ་མོའི་དཔུང་རྒྱན་ཟེར་མཁན་ཡང་སངས་རྒྱས་ཀྱི་གསུང་རེད། ད་དེ་ནས་མ་རྐྱེན་གཟའ་ངན་པ་བྱུང་ན་ག་རེ་དགོས། དེ་གཟའ་ཡུམ་གཟའ་ཡུམ་ཟེར་གི་གསུང་ག་རེ་དགོས། འབུམ་མ་རེད། ནོར་གཟའ་ག་རེ། གཟའ་ཡུམ། སྐར་ཡུམ། སྐར་མ་ངན་པ་བྱུང་ན་ཨོ་སངས་རྒྱས་ཀྱིས་འདི་འདོན་ཟེར། དེ་ཨོ་སངས་རྒྱས་ཀྱིས་གསུངས་བཞག་པ་རེད་བ་ཡ། དབུ་མ་ཡང་སངས་རྒྱས་ཀྱི་གསུང་རེད་ལ། རྒྱ་ནག་བཀའ་བཟློག་ཡང་སངས་རྒྱས་ཀྱི་གསུང་རེད་བ་ཡ། རེད་མ་རེད། ད་གཅིག་བདེན་པ་རེད། གཅིག་རྫུན་པ་རེད་ཟེར་ད་ལབ་དགོས་ན་ད་ཧ་ཅང་གི་དེ་སྤོབས་པ་ཆེན་པོ་ཆགས་སོང་བ་ཡིན་དུས། ཕྱོགས་སུ་མ་ལྷུང་བ་ཅིག་བྱས་ནས་ཁྱེད་རང་ཚོ་ད་ལྟ་འདི་ལ་ཡོད་མཁན་གྱི་ད་དོལ་པོ་ཕྱོགས་དེ་ལ་ད་དགེ་སློང་དཀོན་པོ་འདྲ་པོ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་སྔགས་པ་འདི་དག་ཐམས་ཅད་ལ་ཁ་གཏོང་རྒྱུ་ཡོད་མ་རེད། སྔགས་པ་འདི་དག་ཐམས་ཅད་ཀྱི། སྔགས་པ་འདི་དག་དགེ་སློང་ཐམས་ཅད་དེ་ག་རེ་ལ། ད་ལྟ་དོལ་པོ་ལ་དགེ་སློང་ཁ་ཤས་ཅིག་ཡོད་དེ་ཡ་དེ་སུས་བཟོས་བཞག་པ་ཟེར་ན་སྔགས་པ་ཚོ་གི་སྤུ་གུ་རེད་བ། རེད་བ། དེ་སྔགས་པ་ཚོ་གིས་བཟོས་བཞག་པ་ཡིན་དུས། དེ་ཡིན་དུས་སྔགས་པ་འདི་དག་ཐམས་ཅད་གལ་ཆེན་པོ་རེད་དྲན་གྱི་འདུག་ཡང་ངས་རབ་བྱུང་ལ་སྐུར་བ་བཏབ་ཀྱི་ཡོད་མ་རེད་ད། ངས་སྔགས་པ་ཧ་ཅང་གི་སྔགས་པ་ཚང་མ་སྔགས་པ་བྱེད་ཤོག་ཟེར་གྱི་ཡོད་མ་རེད་ད། དེ་ཡིན་ན་སྔགས་པ་ཟེར་མཁན་འདྲ་བོ་དང་རབ་བྱུང་ཟེར་མཁན་འདི་དག་དང་ནང་ཕན་ཚུན་འཁྲུག་པ་རྒྱག་ཡོད་མ་རེད། གཅིག་གིས་ཡང་ཁོ་རང་གི་དཔག་ཚད་ཀྱི་སངས་རྒྱས་ཀྱི་བསྟན་པ་སྲུང་གི་ཡོད་རེད། རབ་ཏུ་བྱུང་བ་དེ་ཚོ་གིས་ཡང་སྔ་འགྱུར་རྙིང་མའི་བསྟན་པ་དང་སངས་རྒྱས་ཀྱི་བསྟན་པ་དེ་སྤེལ་བསྡད་ཀྱི་ཡོད་དུས། ཐམས་ཅད་སྔགས་པ་ཡང་ཡོད་པ་རབ་བྱུང་ཡོད་པ་ཅིག་བྱུང་ན་ཧ་ཅང་གི་ཡག་པོ་རེད་དྲན་གྱི་འདུག་དེ་དག་ཐམས་ཅད་དེ་རིང་ཁ་སང་དེའི་སྐབས་ལ་བཟང་ངན་ཟེར་མཁན་མང་པོ་ཅིག་ཡོང་གི་ཡོད་རེད། དེ་དག་ཐམས་ཅད་ཀྱི་ཁ་ལ་རྒྱུག་རྒྱུ་ཡོད་མ་རེད། སུ་དང་སུ་ཡིན་ན་ཁོ་རང་ག་རེ་ཉམས་སུ་ལེན་གྱི་ཡོད་ན། ཁྱེད་རང་ཚོ་དཀོན་མཆོག་ག་རེ་ཟེར་དགོས། ད་ག་རེ་ཟེར་དགོས། དོལ་པོ་དེ་ཚོ་ལ་ག་རེ་ཁྲོས་མ་ཉམས་སུ་ལེན་མཁན་ཅིག་ཡོད་ན། ཁྲོས་མ་ཉམས་སུ་ལེན་མཁན་དེ་གིས་ཉམས་སུ་ལེན་ཤོག་དེ་ནས་ཅི་ཟེར་དགོས། རེ་གླིང་དཔལ་ཡུལ་འདྲ་པོ་དང་ད་ག་རེ་ཟེར་དགོས། ང་ཚོ་དཔལ་ཡུལ་བ་ཉམས་སུ་ལེན་མཁན་ཡོད་ན་དཔལ་ཡུལ་བ་ཉམས་སུ་ལེན་ཤོག་ག་རེ་འདྲ་ཅིག་ཁྱོད་རང་ཉམས་ཆོས་དེ་ནི་ད་ནོར་བ་དང་འཁྲུལ་བ་ཡོད་མེད་དུས་རང་རང་སོ་སོ་གི་རང་རང་སོ་སོ་ས་ནས་ཉམས་སུ་བླངས་ནས། ད་དོན་དག་འབྲས་བུ་དེ་སངས་རྒྱས་ཀྱི་བསྟན་པ་དེ་སྤེལ་ཤོག་སངས་རྒྱས་ཀྱི་བསྟན་པ་དེ་ཉམས་སུ་མ་འཇུག་ཅིག་ལོ་ཆུང་ཆུང་དེ་དག་ཐམས་ཅད་ལ་ཞབས་བརྟན་འདོན་དགོས་ཡ་དང་། ལོ་མཆོད་འདོན་དགོས་ཡ་དང་། ཚོགས་འདོན་དགོས་ཡ་དང་། དཀོན་མཆོག་ལ་ཡང་མཆོད་པ་ཕུལ་དགོས་ཡ་དང་། མ་སེམས་ཅན་ལ་སྦྱིན་པ་གཏང་དགོས་ཡ་དེ་ཚོ་ཕར་ཡག་པོ་བསླབ། གོ་སོང་ངས། དེ་དག་ཐམས་ཅད་ཅི་ཕན་ཐོགས་ཀྱི་མ་རེད། ད་དཔེ་ཆ་ལྟ་དགོས་རེད་ཟེར་ལབ་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་བ་དེ་ཨུ་ཚུགས་རྒྱག་ས་མེད་རེད། ཆོས་ཟེར་མཁན་དེ་རང་ཆོས་དད་རང་མོས་ཟེར་ནས་ད་དེ་ རྒྱ་ནག་ནི་དེ་འདྲའི་ཁྲིམས་ཀྱི་ནང་རྒྱ་ནག་གི་རྒྱལ་ཁབ་ཆེན་པོའི་ནང་ཆོས་དད་རང་མོས་ཟེར་གསུངས་ཡོད་རེད། རང་མོས་ཟེར་དེ་ག་རང་རང་སོ་སོ་གི་ག་རེ་སྒྲུབ་ན་དེ་སྒྲུབ་ཆོག་གི་རེད། ག་རེ་ཡིན་པ་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ་ཆེ་ཆུང་ཐུན་མོང་དད་པ། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ་ཟེར་ཏེ་སེམས་རང་མོས་བྱེད་གསུངས་པའི་སྐད་ཆ་རེད་བ། དེ་རང་ཆོས་དད་རང་མོས་ཟེར་རང་རང་ག་རེ་མེད་ན་ཆོས་དེ་སྒྲུབ། འདི་ཡག་པོ་རེད་ཟེར་མ་ལབ། འདི་སྡུག་པོ་རེད་ཟེར་མ་ལབ། ཨ་ནི་དེ་རིང་ཁ་སང་མང་ཆེ་བ་ཅིག་གི་ནང་ག་རེ་ཡོད་རེད་ཟེར་ན་རྙིང་མ་པ་དེ་ཚོ་མང་ཆེ་བ་ཅིག་གིས་དེ་ནི་ག་རེ་ཟེར་རེད་གོ་དགེ་ལུགས་པ་དེ་ལ་ཁ་ཞེ་པོ་ཅིག་བཏང་གི་རེད། ཡོང་གི་བོན་པོ་ལ་ཁ་ཞེ་པོ་ཅིག་བཏང་གི་རེད། དེ་འདྲ་རྩ་བ་ཉིད་ནས་མ་བྱེད། ག་རེ་རེད་ཟེར་ན་རང་རང་སོ་སོ་གི་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཟེར་མཁན་དེ་རང་རང་སོ་སོ་གི་ལམ་དུ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་བཞག་པ་ཅིག་དང་དམ་པའི་སྐྱེས་བུ་ཐམས་ཅད་ཀྱིས་གསུངས་བཞག་པ་ཅིག་ཡིན་དུས་དགེ་ལུགས་པ་ལ་སྐུར་བ་མ་བཏབ། བོན་པོ་ལ་སྐུར་བ་མ་བཏབ། ས་སྐྱ་ལ་སྐུར་བ་མ་བཏབ། སུ་དང་སུ་ཡིན་ན་རུང་ཆོས་ལུགས་ཕན་ཚུན་ལ་སྐུར་བ་དེ་མ་བཏབ་བྱས་ནས་ཆོས་ལུགས་ཕན་ཚུན་ལ་རང་དེའི་ཆོས་དེ་བྱེད་དགོས་མ་རེད་དེ་མི་གི་ཆོས་བྱེད་པ་དེ་ལ་རྗེས་སུ་ཡི་རང་ཡག་པོ་ཅིག་གྱིས། གོ་སོང་ཨ། ཨོ་ཆོས་ལུགས་ལ་ཕྱོགས་རིས་དེ་ལོ་ཆུང་ཆུང་དེ་ཚོ་ལ་མ་ལབ། ལོ་ཆུང་ཆུང་དེ་ཚོ་ཨ་ད་ལོ་ཆེན་པོ་དེ་ཚོ་གི་དེ་མཆོང་རེ་འབའ་རེ་འབའ་རེ་ཐོག་ན་ཨོ་ད་དགེ་ལུགས་པ་ཟེར་མཁན་དེ་ད་ཡག་པོ་མ་རེད་ཟེར། བོན་པོ་ཟེར་མཁན་དེ་སྡུག་པོ་ཟེར། དེ་ལོ་ཆུང་ཆུང་དེ་ཚོ་ལ་དེ་འདྲ་གི་བསླབ་བྱ་མ་རྒྱབ། ལོ་ཆུང་ཆུང་དེ་ཚོ་ཧ་གོ་གི་མ་རེད་དེ་དེ་འདྲའི་རྫིག་པོ་བཙོག་པ་དེ་མ་ལབ་མ་གཏོགས་དེ། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ཏེ་ཆོས་སྤོང་བཞག་ན་ཧ་རང་དང་གཞན་གྱི་གྲུབ་མཐའ་ལ་སྨད་པ་རྩ་བའི་ལྟུང་བ་ཡིན་གསུངས་ན་རང་གི་གྲུབ་མཐའ་སངས་རྒྱས་པའི་གྲུབ་མཐའ་ཡིན་ན་འདྲ་གཞན་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ཡིན་ན་འདྲ་དེ་དག་ཐམས་ཅད་ལ་སྨད་པ་བརྒྱབ་པ་ཡིན་ན་རྩ་བའི་ལྟུང་བ་ཡིན་ཟེར་ན་སྔགས་ཀྱི་རྩ་བའི་ལྟུང་བ་ནས་གསུངས་ཡོད་པ་རེད་བ། དེ་ཡིན་དུས་དེ་འདྲ་གི་བསླབ་བྱ་དེ་ཚོ་མ་རྒྱབ། ཁ་དེ་བདག་པོ་ཡག་པོ་རྒྱབ། གོ་སོང་ཨ། ཕྱོགས་རིས་དེ་མ་བྱེད། ཆགས་སྡང་དེ་མ་བྱེད། ཆོས་ལུགས་ཕན་ཚུན་ལ་དཀྲུག་ཤིང་དེ་མ་རྒྱབ། ཆོས་ཐམས་ཅད་ཡག་པོ་རྐྱང་རྐྱང་མ་གཏོགས་སྡུག་པོ་གཅིག་ཡང་ཡོད་མ་རེད། དེ་རང་རང་སོ་སོ་ལ་ལས་དང་སྐལ་བ་གང་ཡིན་ན་ཆོས་དེ་རང་གིས་སྒྲུབ། མི་ལ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། དེ་ཚོ་སྐོར་ལ་ཁྱེད་རང་ཚོ་ཐུགས་བསམ་ཡག་པོ་བཞེས་རོགས་གྱིས། དེ་ཁྱེད་རང་ཚོ་ཚང་མ་གིས་རང་རང་སོ་སོ་གིས་གང་འཇོན་པ་དེ། དཔེར་ན་ད་སངས་རྒྱས་ཀྱི་བསྟན་པ་སྤེལ་ཟེར་ཡ་དེ་ད་དངོས་གནས། རྒྱ་ཆེ་ས་ནས་བསམ་བློ་གཏོང་ན་གྲུབ་དབང་པད་མ་ནོར་བུ་ལྟ་བུ་གིས་ད་གྲྭ་པ་སྟོང་ཕྲག་མང་པོ་གསོས་ནས་སངས་རྒྱས་ཀྱི་བསྟན་པ་སྤེལ་གྱི་ཡོད་རེད། དེ་ཙམ་གྱིས་མ་འདོད་ནའང་རང་རང་སོ་སོ་ལ་སྤུ་གུ་འདྲ་ཡོད་ན་དེ་དག་ཐམས་ཅད་ལ་ཆོས་ཀྱི་གནས་ལུགས་དེ་དག་ཐམས་ཅད་དང་དད་པ་བྱེད་དགོས་ཚུལ་དག་སྣང་བྱེད་དགོས་ཚུལ་དེ་ཤེས་པ་ཡིན་ན། རང་རང་སོ་སོ་སྐལ་བའི་གི་སངས་རྒྱས་ཀྱི་བསྟན་པ་ཅིག་བྱ་བ་བྱེད་བསྡད་ཡོད་རེད། ཁྱོད་རང་ལ་སྤུ་གུ་གཅིག་ཡོད། ཁྱོད་རང་ལ་སྤུ་གུ་དེ་ལ་བུ་གཅིག་ཡོད། བུ་མོ་གཅིག་ཡོད། དེ་ལ་ཚ་བོ་གཅིག་ཡོད། དེ་ལ་ཚ་མོ་གཅིག་ཡོད་ན་ཨོ་དེ་དག་ཐམས་ཅད་ལ་དཀོན་མཆོག་གསུམ་ལ་དད་པ་བྱེད་དགོས་ཀྱི་རེད། ལས་རྒྱུ་འབྲས་སྲུང་དགོས་ཀྱི་རེད་ཟེར། ཕ་མ་ཡིན་ན་དེ་ལ་བསླབ་བྱ་བརྒྱབ་པ་ཡིན་ན་དེ་སངས་རྒྱས་ཀྱི་བསྟན་པ་སྤེལ་ཟེར་གྱི་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་སྤེལ་ཟེར་དུས་ཚང་མ་གྲུབ་དབང་རིན་པོ་ཆེ་ནང་བཞིན་གྱི་རྒྱ་ཆེན་པོ་རྫིག་པོ་ཅིག་བཟོ་དགོས་པའི་ངེས་པ་ཡོད་མ་རེད། བཟོ་དགོས་ན་དེར་བསོད་ནམས་ཡོད་མ་རེད། སྨོན་ལམ་ཡོད་མ་རེད། ད་མེད་དུས་འོ་ན་ངས་བློས་གཏོང་གི་རེད་ཟེར་ན་བློས་གཏོང་དགོས་ཡ་ཡོད་མ་རེད། རང་རང་སོ་སོར་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། དགེ་ཕྲུག་ཡོད་རེད། དགའ་ས་ཡོད་རེད། དེ་དག་ཐམས་ཅད་ལ་ཆོས་ལུགས་ཟེར་མཁན་དེ་འདི་འདྲ་ཅིག་རེད། དད་པ་བྱེད་དགོས་ཀྱི་རེད། ཕྱོགས་རིས་བྱེད་ཉན་གི་མ་རེད། རྫུན་མ་བཟོ་ཉན་གི་མ་རེད། རྐུ་མ་རྒྱབ་ཉན་གི་མ་རེད་ཟེར་ལབ་པ་ཡིན་ན། དེ་ལ་རྟོགས་པའི་བསྟན་པ་ལུང་གི་བསྟན་པ་ཟེར་གི་རེད། དེ་ནས་ད་ཁོ་གི་འོ་རྐུ་མ་བརྒྱབ་ན་ད་དེ་རྒྱབ་ཉན་ས་མ་རེད་མ་གཏོགས་འཇིག་རྟེན་མི་ལུགས་ལ་བལྟས་ན་ཡག་པོ་མི་འདུག་དམ་པའི་ཆོས་ལུགས་ལ་བལྟས་ན་ཡག་པོ་མི་འདུག་ཟེར་ཡ་ཅིག་ཁོ་ལ་ཨ་ཧ་ཅིག་གོ་སོང་ན་དེ་ལ་རྟོགས་པའི་བསྟན་པ་ཟེར་གི་རེད་ད། ལུང་གི་བསྟན་པ་ཟེར་ཡ་དང་རྟོགས་པའི་བསྟན་པ་ཟེར་ཡ་དང་དེ་ཟེར་རེད་མ་གཏོགས་ལུང་དང་བསྟན་པ་ཟེར་ཡ་དང་ལུང་རྒྱ་ཆེ་གྲངས་མང་རྟོགས་པ་ཟེར་ཡ་དང་ས་བཅུ་ལམ་ལྔ་གི་རྣམ་གཞག་དེ་ཚོ་ཐམས་ཅད་ལ་གནས་ཚུལ་ཁ་ཁ་ཆགས་བསྡད་ཡོད་རེད། ཉུང་ས་གཅིག་ལ་བསམ་བློ་གཏོང་ན་སྡིག་པ་བྱེད་ཉན་གི་མ་རེད་ཟེར་ཡ་གི་ཚིག་དེ་ཨ་མཆོག་དེ་གོ་སོང་ན་དེ་ལ་ལུང་གི་བསྟན་པ་ཟེར་གི་རེད། སྡིག་པ་བྱས་ན་དེ་ཡག་པོ་མ་རེད་བསམ་ནས་མི་གཅིག་གི་སེམས་ནང་ལ་འགྱུར་བ་ཐེབས་སོང་ན་དེ་ལ་རྟོགས་པའི་བསྟན་པ་ཟེར་གི་རེད། ལུང་རྟོགས་ཀྱི་བསྟན་པ་ཟེར་ཡ་དེ་འགྲེལ་བཤད་རྒྱབ་ཡོད་ལག་ལ་ཐེབས་པ་ཅིག་དགོས་ཀྱི་རེད་པ། འོ་དེ་ལུང་རྟོགས་ཀྱི་བསྟན་པ་ཟེར་ལེ་རེད། དེ་ཡིན་དུས་ཁྱེད་རང་ཚོ་ཚང་མ་གིས་ཡག་པོ་འཇིག་པའི་བྱེད་རོགས་གྱིས། ཨ་ནི་ལོ་ཆུང་ཆུང་དེ་ཚོ་ལ་དེ་ག་རེ་ཟེར་ཕ་མ་ཚོ་གིས་བསླབ་བྱ་ཡག་པོ་བརྒྱབ། ལོ་ཆུང་ཆུང་དེ་ཚོ་ལ་བླ་མ་རྒན་རབས་དེ་ཚོ་གིས་བསླབ་བྱ་ཡག་པོ་བརྒྱབ། ཆོས་ལུགས་ལ་ཕྱོགས་རིས་དེ་མ་བྱེད། མི་རིགས་ལ་ཕྱོགས་འཐེན་དེ་མ་བྱེད། རང་ལ་ཆགས་པ་དང་གཞན་ལ་ཆགས་སྡང་དེ་བཤད་ཀྱི་མ་འདུག་དེ་ཧ་ཅང་གལ་ཆེན་པོ་རེད། དེ་ནི་ད་ལྟ་ག་རེ་ག་རེ་ཟེར་ན་ལོ་རབས་མི་རབས་གཅིག་གཉིས་གསུམ་ནས་དེ་ནི་ང་རང་ཚོ་བླ་མ་ལ་དད་པ་བྱེད་ཟེར་ཡ་དེ་ཚོ་དཀའ་ལས་ཁག་པོ་ཆགས་ནས་ཚང་མ་ཅིག་སློབ་སྦྱོང་བྱེད་དགོས་རེད་ཟེར། སློབ་སྦྱོང་བྱས་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་འདུག་རྒྱ་ཟེར་ན་研究ཟེར་རེད། བོད་ཟེར་ན་ག་རེ་ཟེར་འདུག་ད་དེ་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད་རྐྱང་རྐྱང་བྱེད་དགོས་རེད་ཟེར་ན་བརྟག་དཔྱད་བྱེད་ཐུབ་ཡ་ཅིག་ཡོད་མ་རེད། ག་རེ་ཟེར་ཟེར་ན། སངས་རྒྱས་ཡོན་ཞིབ་འཇུག་ཟེར་རེད། ཞིབ་འཇུག་སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་ཆོས་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་ན་རྣམ་པར་སྨིན་པའང་བསམ་མི་ཁྱབ། བསམ་མི་ཁྱབ་པའི་ཆོས་ལ་ཞིབ་འཇུག་ག་རེ་བྱས་ཡོད་ད། ཅི་ཞིབ་འཇུག་ག་རེ་བྱེད་ཀྱི་ཡིན་ད། ཞིབ་འཇུག་ཞིབ་འཇུག་རྐྱང་རྐྱང་བྱས་ཟེར་ནས་ང་ཚོ་ནང་པ་སངས་རྒྱས་པའི་ལུང་དང་རྟོགས་པའི་བསྟན་པ་ཐམས་ཅད་ནུབ་འགྲོ་གི་ཡོད་རེད་ད། ཧ་ཅང་གི་དེ་གལ་ཆེན་པོ་རེད་མ་གཏོགས་ཀྱི་ཞིབ་འཇུག་བྱས་ནས་ག་རེ་ཞིབ་འཇུག་འཇུག་ཡ་རེད་ད། འདི་ལ་ཡི་གེ་དེ་བློ་ལ་འདོན་ནས་ག་རེ་ཕན་ཐོགས་ད། ཞིབ་ག་རེ་འཇུག་ཡ་ཡོད། ཆོས་ཟེར་མཁན་དེ་རང་གི་རྒྱུད་ལ་སེམས་ཀྱི་ཚོར་སྣང་སྤྲད་ཐུབ་མཁན་ཅིག་དང་སེམས་ཀྱི་རྒྱུད་ལ་འགྱུར་བ་སྟེར་ཐུབ་མཁན་ཅིག་ལ་ཆོས་ཟེར་གི་རེད་མ་གཏོགས་ཀྱི་ཞིབ་འཇུག་རྐྱང་རྐྱང་བྱས་ནས་མགོ་ཕར་བཀྱོག་མགོ་ཚུར་བཀྱོག་ད་ག་རེ་བྱེད་ཡ། ཞིབ་འཇུག་ག་རེ་བྱེད་ཡ། ཞིབ་འཇུག་བྱེད་ཀྱི་བྱེད་ཀྱི་ལ་སྨྱོན་པ་ཆགས་ཀྱི་འདུག་བ། དབྱིན་ཇི་གི་ཞིབ་འཇུག་པ་མཁས་པ་སྐད་གྲགས་ཆེན་པོ་དེ་ཚོ་ཕལ་ཆེར་སྨྱོ་བསྡད་ཡོད་རེད། སྨན་ཟ་བསྡད་དགོས་ཀྱི་རེད། གཡོ་ཡི་ཙིང་ལབ་ནས་ག་ལབ་རེད་གོ་དབྱིན་ཇི་གི། ཌི་པེ་ཤན་རག་གི་རེད་ད། ཌི་པེ་ཤན་དེ་ག་རེ་བྱས་ནས་རག་གི་རེད། ཞིབ་འཇུག་བྱས་ནས་རག་གི་རེད་ད། མ་ཎི་འདོན་ནས་ཌི་པེ་ཤན་རག་ཡོད་མ་རེད། བླ་མ་ལ་གསོལ་བ་བཏབ་ནས་ཌི་པེ་ཤན་རག་གི་ཡོད་མ་རེད་ད། ཆོས་ཟེར་མཁན་དེ། སྟོང་པ་ཉིད་བཤད་ན་འདྲ། སྙིང་རྗེ་བཤད་ན་འདྲ། ཉམས་སུ་མ་ལེན་ན་ཞིབ་འཇུག་བྱས་ན་སྨྱོ་གི་རེད་བ་ད། ཁྱོད་སྟོང་པ་རེད་འདུག་ང་སྟོང་པ་རེད་འདུག་ཁོ་ཚ་ཡིན་ན་འོ་ཚ་ཡིན་ན་ལྟོ་བའི་ཚ་ཡིན་ན་ས་པའི་ཚ་ཡིན་ན་ལབ་ན་སྨྱོ་གི་རེད་བ་ད། རེད་མ་རེད་ཡ། ག་ལབ་རེད་ད། སྟོང་ཉིད་ལ་ཚ་ཡིན་ན་རེད་བ་ད། མེད་པ་ལབ་གི་རེད་བ། རེད་མ་རེད། མགོ་ཅི་ཟེར། སྤྲོ་དགའ་ཚ་ཡིན་ན་ཨ་དགའ་ཚ་ཡིན་ན་མུག་ཚ་ཡིན་ན་ཧ་ཚ་ཡིན་ན་བ་ནི་དུ་ཌི་པེ་ཤན་བ་ཡར་ཚ་ནས་ཨ། དེ་འདྲ་ཆགས་གི་ཡོད་རེད་དེ། ག་རེ་བྱས་ཟེར་ན། མ་ཎི་འདོན་ན་ཌི་པེ་ཤན་ཆགས་འདུག་བ་ཡ། རྒད་པོ་རྒད་མོ་དེ་ཚོ་བོ་ད་ཀོ་རི་ཀོ་རི་སེམས་པ་སྐྱིད་པོ་བྱས་འགྲོ་བསྡད་འདུག་བ། དེ་ག་རེ་བྱས་ཞིབ་འཇུག་མ་བྱས་ནས་ཆགས་ཀྱི་ཡོད་རེད། ཞིབ་འཇུག་བྱེད་སྟངས་མ་ཤེས་ན། ཉམས་སུ་མ་བླངས་དཔེ་འདི་ལྟ་ཡང་འཁྲུལ་ཟེར། ཉམས་སུ་བླངས་ན་བ་ལང་རྫི་ཡང་གྲོལ་ཟེར་གསུངས་འདུག་བ། མི་འདུག་འདུག་མི་འདུག་ད་ཧ་གོ་སོང་བས། དེ་འདི་ཞིབ་འཇུག་ཟེར་མཁན་དེ་ཚོད་ཀྱིས་ཟིན་དགོས་རེད། ཞིབ་འཇུག་མང་དྲགས་ན། དེ་ནི་ད་གཉིད་མ་ཁུག་ཡ་དེ་འདྲ་ཡོང་གི་འདུག་བ། མཚན་གཉིད་མ་ཁུག་ཡ་ཡོང་ངས་ཐ་མ་སྐད་བསྡམ་དགོས་ཐུག་གི་འདུག་བ། ཐམས་ཅད་འདི་འདྲ་བོ་རེད་འདུག་འགྲོ་སྟངས་དེ་ཚང་མ་ཌྲག་སི་འཐུང་བཞག་པ་འདྲ་བོ་དེ་ག་རེ་བྱས་ནས་བྱ་དགོས་ཟེར། ཞིབ་འཇུག་བྱས་ནས་བྱ་དགོས་རེད་ད། འོ་དེ་འདྲ་བྱེད་དུས་ཚོད་ཟིན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་རེད། ཕྱོགས་སུ་མ་ལྷུང་བ་ཅིག་འགྲོ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས། ཁྱེད་རང་ཚོ་གི་དེ་ཚོ་ངའི་སྐད་ཆ་དེ་དག་ཐམས་ཅད་ད་ལྟ་གི་གནས་སྐབས་ཀྱི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད་ཡིན་མ་ཟེར། ད་ངས་བོད་སྐད་དེ་ཧ་ཅང་ལབ་ཐུབ་མ་རེད། དེང་སང་གི་དུས་རབས་ལ་འགྱུར་བ་ག་འདྲས་ཐེབས་འདུག་ན་དེ་ལ་སྐྱོན་འདི་འདྲ་རེད་ཟེར། ཡོན་ཏན་འདི་འདྲ་རེད་ཟེར་ངས་ལབ་གི་ཡོད་རེད། དེ་ཡིན་དུས་ཚང་མ་གི་སེམས་ལ་ཡག་པོ་བཞག་རོགས་གྱིས། གོ་སོང་ཨ། ངའི་མགོ་ལ་དབང་བརྒྱ་ཐམ་པ་བསྐུར་བ་ལས། ཕྱག་གི་དབང་བསྐུར། ཞབས་ཀྱི་དབང་བསྐུར། དེ་ག་ཕན་ཐོགས་ཟེར་དཀའ་ལས་ཁག་པོ་ཆགས་རེད། དེ་ངའི་སྐད་ཆ་དེ་ཚོ་སེམས་ལ་ཅིག་བཞག་ན་ཁྱེད་རང་ཚོ་ལ་ཕན་ཡག་པོ་ཐོགས་ཀྱི་རེད། གོ་སོང་ཨ། དེ་ནི་ད་ངས་ག་རེ་བཤད་སོང་། ད་ང་འདི་འདྲ་འདི་འདྲ་ད་བརྗེད་འགྲོ་གི་དེ་རེད། ད་ལྟ་ག་རེའི་སྐོར་བཤད་སོང་། ཞིབ་འཇུག་མ་བྱས། མཐར་ཕྱིན་ཞིབ་འཇུག་ཐུབ་ཀྱི་མ་རེད་ཟེར། ནམ་མཁའ་འདོམ་ལ་འཇལ་བའི་རྟོག་གེ་པ་གསུངས་རེད། ཀོང་སྤྲུལ་རིན་པོ་ཆེ་གིས། ག་རེ་ཟེར་ན་ནམ་མཁའ་ཟེར་ཡ་དེ་ལ་འདོམ་པ་གི་ཅིག་ཚད་ཅིག་བཟུང་གི་ཡོད་ན་བཟུང་ཐུབ་ཡ་ཡོད་རེད་ཡོད་མ་རེད། འདོམ་པ་གི་ཚད་ཟེར་ན་ད་ནམ་མཁའ་འདི་ག་ན་འདི་ག་དེ་ད་སྨྱོན་པ་ཆགས་ཀྱི་རེད་བ་ཡ། ད་མ་དེ་མ་སྨྱོ་ན་ག་རེ་སྨྱོ་ཡ། དེ་འདྲ་བྱས་ནས་ཞིབ་འཇུག་བྱས་ན་སྨྱོན་པ་ཆགས་ཀྱི་ཡོད་དེ་དེ་འདྲ་མ་བྱེད། འོ་ཞིབ་འཇུག་ཟེར་ཡ་དེ་ཚད་ཅིག་ཚོད་ཅིག་ཡོད་རེད། དེ་ཡིན་དུས། ཡག་པོ་བྱེད་རོགས་གྱིས། དེ་ནས་ཡང་ན་ང་ག་རེ་བཤད་ཡ་ལྷག་སོང་། ད་ངས་ནང་སླེབས་དུས་མང་པོ་ཅིག་བཤད་དགོས་དྲན། ད་འདི་སླེབས་དུས་བརྗེད་འགྲོ་གི་རེད། ང་འདི་འདྲ་རེད། ང་འདི་བློ་ཟད་ཆོས་ཟད་ཆགས་ནས་བརྗེད་དགོས་མ་རེད། ད་ཆང་མང་པོ་འཐུང་ནས་རིག་པ་ཉམས་ཚར་རེད། ཆང་ཨ་རག་མང་པོ་འཐུང་རོགས་འདི་འདྲ་ཆགས་སོང་། ང་ཡང་ཌི་པེ་རེ་ཤན་ཆགས་འགྲོ་ཆགས་འགྲོ་རེད་ད། དེ་འདྲ་ཆགས་ཡོད་རེད། ཨ་ཅེ་རྩེད་མོ་ཡིན། རྩེད་མོ་བྱས་ན་རྩེད་མོ་ཡིན། བདེན་པ་བཤད་ན་བདེན་པ་ཡིན། ད་ང་ཚོ་ཧ་གོ་གི་རེད་བ། འཛམ་བུ་གླིང་མང་པོ་ལ་འགྲོ་ཚར་བ་རེད་བ། ཆོས་ལུགས་མང་པོ་ཅིག་དང་སྐད་རིགས་མང་པོ་ཅིག་དང་མི་རིགས་མང་པོ་ཅིག་གི་བར་དུ་ལ་ང་ཚོ་དེ་སྐད་ཆ་བཤད་ནས་ཡར་འཕྱར་མར་འཕྱར། ང་ལྷ་ཁང་ནང་ལ་འགྲོ་གི་རེད། ཆོས་ཀྱི་བགྲོ་གླེང་བྱེད་ཀྱི་རེད། ཆང་ཁང་ནང་ལ་འགྲོ་གི་རེད། ངས་བུད་མེད་ཀྱི་གཏམ་བཤད་ཀྱི་རེད། བག་ཁང་ནང་ལ་འགྲོ་གི་རེད། མ་ཅང་རྒྱག་ས་མཉམ་པོ་བག་སྐོར་ལ་སྐད་ཆ་བཤད་ཀྱི་རེད། ད་མི་ཟེར་མཁན་ཚོར་སྣང་ག་འདྲ་ཅིག་འདུག་ཕལ་ཆེར་ཧ་གོ་གི་རེད། ཚོང་པ་ངས་ཧ་གོ་གི་རེད། ཌ་ཀུ་ཟེར་དུས་ལོས་མང་ཇག་པ་ལ་ག་རེ་ཟེར་རེད། ཇག་པ་ངས་ཧ་གོ་གི་རེད། ཚང་མ་དེ་གནས་ཚུལ་ཚང་མ་ངས་ཧ་གོ་དུས་ག་རེ་བྱེད་རེ་ཡོད་རེད་ཟེར་ན། གཙོ་བོ་དེ་སེམས་ལ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ཞིབ་འཇུག་མང་པོ་བྱས་ན་སེམས་དེ་ལ་དཔེ་མ་སྲིད་ཀྱི་ག་རེ་ཟེར་རུང་སྨྱོན་པ་འདྲ་པོ་ཆགས་ཀྱི་རེད། དེ་སེམས་བདག་པོ་བྱེད་ཡ་ལ་འཛམ་བུ་གླིང་གི་ནང་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་དད་པ་དང་འདི་ལས་ལྷག་ཏུ་གྱུར་པའི་སེམས་བདག་པོ་བྱེད་ཡ་གི་དེ་ཐབས་ཅིག་མེད་པ་ཆགས་སོང་བ་རེད། དེ་རིང་ཁ་སང་མཁས་པ་མང་པོ་ཅིག་གིས་ཌི་པེ་རེ་ཤན་ཆགས་ནས་ད་ནང་པའི་ཆོས་དེ་ལ་འཇུག་ཡོང་གི་འདུག་བ། ག་རེ་བྱས་ནས་འཇུག་གི་ཡོད་རེད། ནང་པའི་ཆོས་དེ་ལ་ཟབ་པོ་ཅིག་འདུག་ཟེར་ནས་འཇུག་གི་ཡོད་མ་རེད་ད། ནང་པའི་ཆོས་དེ་ལ་འཇུག་དུས་དད་པ་བྱས་ཡོང་མི་གནས་ཀར་སེམས་ལ་བདེ་བ་ཅིག་སྤྲད་ཀྱི་ཡོད་རེད། དེའི་ཆེད་དུ་ཆོས་དེ་འཇུག་གི་ཡོད་རེད་བ། དེ་ཧ་མ་གོ་བ་བྱས་ནས་བླ་མ་ཁ་ཤས་ཀྱིས་ཨོ་ད་ཕྱི་རྒྱལ་གྱི་སློབ་ཕྲུག་སྐད་གྲགས་ཆེན་པོ་དེ་ཚོ་ཅིག་གིས་ནང་ཆོས་ལ་ཞུགས་ཡོང་དུས་ད་ནང་ཆོས་དེ་ལ་ཞིབ་འཇུག་ཞེ་པོ་ཅིག་བྱེད་ཡ་ཡོད་རེད་ཟེར་ནས་ཧ་ལས་ཀྱི་འདུག་བ། ཁོ་རང་ཚོ་ནོར་འཁྲུལ་ཆགས་ཀྱི་ཡོད་རེད། ནང་པ་སངས་རྒྱས་པ་སླེབས་འོང་དུས་སེམས་དེ་ལྷོད་པོ་ཅིག་ཆགས་ཏེ། འོ་ནང་པ་སངས་རྒྱས་པ་ཨ་དཀོན་མཆོག་ཟེར། ཁྱོད་སེམས་ལ་དཀའ་ངལ་འཕྲད་ན་དཀོན་མཆོག་ཟེར་མཁན་ཅིག་ཡོད་རེད་ད། དེ་ལ་གསོལ་བ་བཏབ་དང་ཁྱེད་རང་སྐྱིད་པོ་ཡོང་གི་རེད་ཟེར་ཏེ་གསོལ་བ་འདྲ་ཅིག་བཏབ་དུས། འོ་གསོལ་བ་བཏབ་པའི་རིང་ལ་ད་ག་རེ་ཟེར་ན་རེ་བ་འདྲ་ཅིག་མཐོང་གི་རེད་བ་ཡ། ད་ང་ལ་ཅིག་སྡུག་པོ་བྱུང་ན་སྐྱབས་བཅོལ་ས་འདྲ་ཅིག་ཡོད་བསམ་བསམ་ཅིག་གི་སེམས་ལ་ཚོར་སྣང་དེ་སྤྲད་ཡོང་མི་གནས་ཀ་ན་སེམས་དེ་ལ་ལྷོད་པོ་ཡོང་གི་ཡོད་རེད། དེ་ཡིན་དུས། དད་པ་ཟེར་མཁན་དེ་ལ་གཙོ་བོ། མང་པོ་ཅིག་གིས་དེ་ནི་དཔེར་ན་ང་རང་ཚོ་དེ་ལ་སེམས་ཤོར་ནས་དེ་ནི་ནང་པ་སངས་རྒྱས་པ་ལ་ཞུགས་ཡོང་གི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ནང་པ་སངས་རྒྱས་པ་ཡིན་མཁན་ཚོ་དད་པ་མེད་པ་བཟོ་མ་བཞག་ཨ། གོ་སོང་ཨ། དད་པ་ཟེར་མཁན་དེ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། ང་སངས་རྒྱས་རེད་ཟེར་ལབ་པ་རེད་བ། ང་ལ་སྐྱབས་སུ་མཆི་ལབ་པ་དེ་དེ་རེད། ང་ལ་སྐྱབས་སུ་མཆི། ད་བླ་མ་ཅིག་ཞལ་མཇལ་སོང་ཨ། དེ་རིང་སེམས་བདེ་པོ་ཆགས་སོང་ཟེར་བ་དེ་ད་དེ་རེད་བ། དེ་ནི་ད་དེ་བདེ་བ་ཟེར་མཁན་དེ་དེ་རེད་བ་མ་གཏོགས་གཞན་བདེ་བ་ཟེར་མཁན་དེ་ག་སྤྲད་ཡ། ངས་དེ་རིང་ཕུ་ཞིག་བརྒྱབ་ནས་ཁྱོད་སངས་རྒྱས་འགྲོ་མ་རེད་བ་ཡ། རེད་མ་རེད། དེ་རིང་ང་ཞལ་གཅིག་མཇལ་བ་ཙམ་གྱིས་དེ་ནི་ང་དགྲ་བཅོམ་པ་རེད་འགྲོ་མ་རེད་བ། དེ་ཡིན་ན་སེམས་ལ་བདེ་བ་ཅིག་སྤྲད་ཡོང་དགོས་རེད་བ། དེ་ལ་ག་རེ་ཟེར་ཟེར་ན་དད་པའི་ཟེར་མཁན། ད་རྨོངས་དད་ཨེ་རེད་ཟེར་ན་རྨོངས་དད་རེད། ག་རེ་ཟེར་ཟེར་ན་ནཱ་རོ་པ་ཟེར་དུས་ད་མཁས་པ་ཞེ་པོ་ཅིག་རེད་བ། ཁྱེད་ཚོ་ཧ་གོ་གི་རེད་བ། རེད་མ་རེད། གཞུང་སྒོ་སྲུང་བའི་པཎྜི་ཏ་ཟེར་དུས་ནཱ་ལེནྡྲ་གི་པཎྜི་ཏ་སྲུང་མཁན་གྱི་གཞུང་སྒོ་སྲུང་མཁན་མཁས་པ་ཆེན་པོ་ཞེ་པོ་ཅིག་རེད་བ། ཁོས་ཐ་མ་དཔེ་ཆ་མང་པོ་ཅིག་ཤེས་རེད་དེ་ཕན་མ་ཐོགས་ནས་རྨོངས་དད་བྱས་པ་རེད། ག་རེ་ཟེར་ན་ཏེ་ལོ་པ་ག་རེ་ལབ་ན་དེ་ཉན་པ་རེད། ཆུ་ལ་མཆོངས་ཟེར་ན་མཆོངས་བཞག་རེད། རེད་མ་རེད་ཡ། དེ་རྨོངས་དད་རེད་བ། ད་དེ། ཁྱོད་ཆུ་ལ་མཆོངས་ཟེར་ན་མཆོངས་གི་རེད་མ་རེད། ཁྱོད་ཀྱིས་མཆོངས་པ་ཡིན་ན་མི་ཁ་ཤས་ཨ་ཡ་བླ་མ་ལ་དྲག་ཅིག་ལ་དེ་ག་རེ་ཟེར་སློབ་མ་ལ་དྲག་ཅིག་ཐུག་འདུག་ལབ་གི་རེད་བ་ཡ། ད་ཅི་ལབ་དང་འདི་མི་ལབ་དེ་རྨོངས་དད་རེད་བ། དེ་ཁྱེད་འདུག་བ་དེ། སྔོན་བྱོན་གྱི་གསུང་ཡོད། རྗེ་བཙུན་མི་ལ་རས་པ་གིས་ཆང་རྐྱང་རྐྱང་མར་པ་ལོ་ཙཱ་གིས་ཆང་རྐྱང་རྐྱང་འཐུང་ནས་མི་ལ་རས་པ་ལ་བཀའ་བརྒྱུད་ཡག་ཐག་ཆོད་དུ་འདི་ལས་ཀ་བྱེད་ཤོག་ཟེར་ལ། སང་ཉིན་རེད་དུ་མི་ལ་རས་པའི་ལས་ཀ་བྱས་ཚར་དུས་ཆོས་གསུང་གི་ཡོད་ན་དུ་ཨ་ད་འདི་སྐད་ཆ་དེ་འགོ་ཚུགས་མ་ངས་རབ་རྩིས་སྐད་ཆ་རེད་འདུག་ཟེར་དེ་འདྲའི་རྐྱང་རྐྱང་བཤད་རོགས། ད་དེ་ལ་རྨོངས་དད་ཟེར་གི་རེད་བ་ཡ། རེད་མ་རེད། རྨོངས་དད་ཟེར་ཡ་ལ་ཧ་ཅང་གལ་ཆེན་པོ་རེད། ད་ཁྱེད་རང་ཚོ་དད་པ་དེ་མེད་པ་མ་བྱེད། དད་པ་ཡོད་པ་བྱེད། གོ་སོང་ཨ། འོ་དེ་ནི་ད་ག་རེ་ལྷག་ལབ་ཡ་ལྷག་འདུག་ད་ངས་ཆོས་ལུགས་ལ་ཕྱོགས་རིས་མ་བྱེད་ཟེར་ལབ་སོང་ཨ། དེ་ནི་ག་རེ་ལབ་སོང་གོ། ཞིབ་འཇུག་དེ་ལ་ཚོད་ཀྱིས་ཟུངས། དེ་ནས་དད་པ་དེ་གལ་ཆེན་པོ་ཆགས་ཡོད་རེད། འོ་ད་དེ་ཚོ་ཁྱེད་རང་ཚོ་སེམས་ལ་ཡག་པོ་ཅིག་སིམ་ཨ། དེ་ནས་ཁྱེད་རང་ཚོ་སྔགས་པ་དེ་ཚོ་ལ་མཐོང་ཆུང་མ་བྱེད། ཅི་འདི་གྲོང་གསེབ་ལ་འགྲོ་ནས་རོ་སྤུས་མཁན་འདྲ་པོ་དང་ག་རེ་ཡོད་རེད། ད་ག་སེ་རོ་ལས་བྱེད་ཟེར་མཁན་འདྲ་པོ་དང་ཡོད་རེད་པ། ད་སྔགས་རྒྱབ་ཟེར་མཁན་འདྲ་པོ་དེ་ཚོ་ལ་མཐོང་ཆུང་མ་བྱེད། དེ་ཚོ་གི་ང་ཚོ་ནང་པ་སངས་རྒྱས་པའི་གི་བསྟན་པ་ལ་ཧ་ཅང་གི་དེ་ནི་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་ཏེ་དེ་ཚོ་གི་དཔེ་སྐྱབས་བསྡད་ཡོད་རེད། དེ་ཧ་གོ་ཡ་དེ། ཨ་ནི་ད་དེ་ག་ཚད་ཀྱི་མ་རེད། གཞན་ཅི་ལབ་དགོས་ཡ་འདུག་བཤད་དེ། དེ་རིང་ཁ་སང་གནས་སྟངས་ཞེ་དྲག་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ད་མང་དེ་འདྲའི་འདྲ་ཅིག་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་དྲན་གྱི་འདུག་དེ་ནི་འདི་ནི་མ་བར་དོའི་སྐོར་ནས་བསྡུས་ཟེར་གྱི་ཤོད། ད་བར་དོ་རེད་བ། ལམ་དངོས་གཞི་གཏོར་སོང་ན་འགྲིག་གི་མ་རེད་བ། ཡོད་མེད་ལ་མགོ་སྐོར་འགྲོ་གི་རེད་བ། མཆོག་སྤྲུལ་གྱི་བར་དོ་བཤད་དུ་ཟེར་ན་ཚང་མ་སླེབས་ཡིན་ཏེ་བར་དོ་བཤད་མ་སོང་། དེ་འདྲ་མི་འདྲ་ཆབ་ཆབ་ལུང་པ་གི་བཤད་ཟེར་ཡོང་ཁྱོད་ཚོ་ང་ལ་ཁ་བཏང་ཡོང་འགྲོ། རེད་བ་ཡ། ད་དེ་ནི་ང་ལ་ད་ང་རང་གི་ལོ་རྒྱུས་བསྡུས་ཟེར་གྱི་བཤད་ཀྱི། ད་མི་མང་པོ་ཅིག་གིས་ང་བོད་དེར་འགྲོ་དུས་དགོན་པ་དེ་འདྲར་འགྲོ་དུས་ད་མཆོག་སྤྲུལ་རིན་པོ་ཆེ་ན་བཟའ་ཡག་པོ་ཅིག་བསྣམས་ན་ཟེར་མང་པོ་ལ་དེ་འདྲའི་བསླབ་བྱ་རྒྱག་མཁན་བྱུང་། འོ་ཡིན་ན་ངས་ན་བཟའ་ཡག་པོ་ཅིག་བཟོ་ནས་བསྐུར་ཏེ་ཁུར་རྒྱུག་ལབ་ཡིན་ད། ན་བཟའ་གོན་ཅིག་བཟོ་ཡ་ཡོད་ན་ད་བོད་ལ་རྒྱུག་ད་ག་ཚོད་དགོས་ན་འདུག་བ་ཡ། ད་ཆོས་ལུགས་བཞི་གི་ན་བཟའ་ཉོ་ཡ་འདུག་བ། ཆོས་ལུགས་བཞི་གི་དབུ་ཞྭ་ཉོ་ཡ་འདུག་བ། དེ་ཀོང་པོ་ཁྲི་གཅིག་གཉིས་ཅིག་གི་པོ་ལ་ཉོ་ཡ་རག་རེད། དེ་ཚོ་ཡར་གོན་ནས་བསྡད་ད་དེ་ག་འདྲ་རེད་ས་རེད། ང་ལ་མང་པོ་ཅིག་གིས་ཁྱེད་བླ་མ་དེ་ཡག་པོ་ཞེ་དྲག་འདུག་མཁས་པ་ཞེ་དྲག་འདུག་དེ་ཁྱེད་ན་བཟའ་དེ་གི་འགྲིག་གི་མི་འདུག་ཟེར། ན་བཟའ་དེ་གི་འགྲིག་གི་ཡོད་ན་ད་ལས་སླ་པོ་ཞེ་དྲག་ཆགས་ཚར་རོགས་ད་མ་རེད་བས། བོད་ལ་རྒྱུག་ད་ཉོ་ཆོག་ཆོག་ཡོད་རེད་ད། དེ་འདྲ་གོས་ཆེན་གོན་དགོས་དྲན་ན་འདྲ། སྣམ་སྦྱར་གོན་དགོས་དྲན་ན་འདྲ། ཆོས་གོས་གོན་དགོས་དྲན་ན་འདྲ། དེ་ཅི་ཟེར་དགོས། དབུ་ཞྭ་དེ་ཚོ་བཙལ་རུང་སྐར་མ་གཅིག་ལ་ས་སྐྱའི་དབུ་ཞྭ་གོན། སྐར་མ་གཅིག་ལ་བཀའ་བརྒྱུད་ཀྱི་དབུ་ཞྭ་གོན། ཅིག་འཁྲབ་བཞག་ན་འགྲིག་གི་འདུག་བ། ངས་དྲན་སོང་། ན་བཟའ་ཡག་པོ་གོན་མཁན་དེ་ལ་བླ་མ་ཟེར་གི་མ་རེད་ད། ན་བཟའ་ཡག་པོ་ཟེར་མཁན་དེ་ལ་ག་རེ་ཟེར་ཟེར་ན། མོ་ཌེལ་ཟེར་ག་རེ་འོ། ཅི་ཟེར། ག་རེ་འོ་མོ་ཌེལ་ཟེར་ཅིག་འགྲོ་གི་འདུག་བ། དེ་རེད་ག་ཨེ་ཌི་ཝར་ག་རེ་འོ། ཨེ་ནི་ག་ནི་ག་ལྕགས་སུ་མ། གཙོ་ཤོས་དེ་ནི་ག་ལྕགས་སུ་མ་ཡིན་བ། མོ་ཌེལ། མོ་ཌེལ་ཟེར་ན་ཧ་གོ་འདུག་ཕོ་གསར་རྫིག་པོ་མོ་གསར་རྫིག་པོ་དེ་འདྲ་ལ་གོས་ལོག་ཡག་པོ་དེ་འདྲ་བསྐོན་ནས་ཡར་འགྲོ་འགྲོ་འགྲོ་མར་འགྲོ་འགྲོ་བྱེད་ཀྱི་འདུག་འོ་དེ་འདྲ་ཆགས་ཀྱི་མ་རེད་ཡ། དེ་ནི་དེ་ན་བཟའ་གོན་མཁན་ད་དེ་ཟེར་གྱི་རེད་མ་གཏོགས་ཅིག་དེ་བླ་མ་ཟེར་གྱི་མ་རེད་བ་ཡ། ད་འགྲེམས་སྟོན་པ་ཟེར་འཁྲབ་སྟོན་པ་ཆགས་ཡོད་རེད་བ་ད། ཨ་ན་དེ་རིང་ཁ་སང་མང་པོ་ཅིག་འཁྲབ་སྟོན་པ་ལ་དགའ་པོ་ཞེ་དྲག་བྱེད་ཀྱི་རེད་དེ། ད་དེ་ཁྱོད་རང་ཚོ་ཁུངས་མ་ཤེས་པའི་གནས་ཚུལ་ཆགས་པ་ཡིན་དུས། ང་ལ་ན་བཟའ་ཟེར་མཁན་དེ་ང་རང་ག་རེ་གོན་བདེ་ཡག་འདུག་ན་རེད་བ། འདི་གོན་ན་ལྷོད་ལྷོད་འདྲ་བོ་ཡོད་ན་དེ་ནི་དེ་གོན། དེ་ནི་ང་རང་ཚོ་ཁྱོད་རང་ཚོ་ངའི་ཀླད་པ་དེ་ལ་དེ་ནི་ཡིད་ཆེས་ཅིག་བྱས་ན་འགྲིག་གི་འདུག་བ། ངས་ག་རེ་གོན་མ་གོན་ཇུས་གཏོགས་ཞེ་དྲག་མེད་རེད་བ་ཡ། གོན་ནི་འགྲིག་གི་ཡོད་ན་ཁྱེད་རྣམ་པ་བསྣམས་ནས་ཅིག་ཕེབས་ཤོག་དང་། ཨ་ནི་ངས་ཁྱེད་སྐུ་མདུན་ནས་ཆོས་ཅིག་ཞུ་དགོས་ཅེས་གསུང་ཡ་མི་འདུག་ག་ད། དཀའ་ལས་ཁག་པོ་ཆགས་འགྲོ། དེ་ཡིན་ང་རང་གི་སྐྱོན་དེ་ལ་ང་རང་གི་ཡང་ཅི་ཟེར་དགོས། ག་རེ་ཟེར་དགོས་ད་ག་རེ་ཟེར་དགོས། ཨའི་ཙི་མ་སོ་ཡིན་བ། 我自己证明自己好怎么说？ རང་སྐྱོན་མར་སྦས་ཡག་གི་ད་སྐྱོན་དེ་མར་སྦས་ཡག་གི་ཆེད་དུ་ཁ་བདེ་པོ་བཤད་དགོས་མ་རེད། ད་དོན་དག་དངོས་གནས་རྡོག་རྡོག་ཏུ་བཤད་དེ་མོ་ཌེལ་བྱས་ན་འགྲིག་གི་འདུག་ཨ། དེ་ནེ་པ་ལི་ག་རེ་ཟེར་མོ་ཌེལ་ལ། ནེ་པ་ལི་སྐད་མཁས་པ་ར་མོ་ཌེལ་ག་རེ་ཟེར། ཀོ་ལ་ཀར། ཀོ་ལ་ཀར་བྱས་ན་འགྲིག་མ་རེད། ད་ང་ཚོ་ཡག་པོ་གདམ་གི་དེར་ཀོ་ལ་ཀར་ལབ་དགོས་རེད་བ་ཟེར། འོ་དེ་དེ་རིང་ཁ་མི་རིགས་ཁ་ཚོ་མི་ཟེར་གི་དེ་འདྲ་དགའ་པོ་བྱེད་ཀྱི་རེད་ཡ། ད་ཅིག་བླ་མ་དེ་གི་ན་བཟའ་ཡག་པོ་ཞེ་པོ་ཅིག་བསྣམས་ཏེ་སྐྱབས་སུ་མཆི་ཟེར། ད་ན་བཟའ་ལ་སྐྱབས་སུ་མཆི་ཚར་དུས་ད་སངས་རྒྱས་ཀྱི་བསྟན་པ་ཟེར་ནས་ཉམས་ཚར་བའི་རྟགས་རེད་ད། དེ་ག་རང་ང་རང་ཁྱེད་ཚོ་ལ་ཇོག་བྱས་ནས་ཞུས་པ་ཡིན། ཇོག་ཟེར་ན་ད་དེ་རེད། དེ་ནི་ད་བར་དོ་ཅིག་བཤད་ན་མ་གཏོགས་ཡང་མཆོག་སྤྲུལ་གྱི་བར་དོ། ཤཱཀྱ་རིན་པོ་ཆེ་གི་བར་དོ་བཤད་ཀྱི་རེད་ཟེར་བྱས་ནས་ཁྱབ་བསྒྲགས་བྱས་འདུག་ད་བར་དོ་ནི་བཤད་མ་སོང་ཟེར་ན་ཁྱོད་ཚོ་སེམས་པ་ཕམ་གི་རེད་བ། ཨ་ནི་བར་དོ་ཟེར་མཁན་དེ་ག་འདྲ་ཅིག་ལ་བར་དོ་ཟེར། ད་སྤྱིར་བཏང་བར་དོ་ཟེར་ཡ་དེ་ད་ག་རེ་ཟེར་དགོས་རེད་གོ། ག་རེ་ཟེར་དགོས། ད་ང་ཚོ་ལོ་ཆུང་ཆུང་སྐབས་སུ་ལ་ཚོར་སྣང་གཅིག་ཡོད་པ་རེད་བ། སྤུ་གུའི་སྐབས་ལ་ཚོར་སྣང་གཅིག་ཡོང་གི་འདུག་བ། ཡང་ལོ་15ནས་ལོ་20བར་དུ་ལ་ཡང་ག་རེ་ཟེར་དགོས། ག་རེ་ཡིན་ན་ལ་ག་རེ་ཡིན་ན་ལ་ག་རེ་ཟེར་དགོས། སྤུ་གུ་ཆུང་ཆུང་སྐབས་ལ་དེ་ནི་ག་རེ་ཟེར། རྩེད་མོ་རྩེ་ཡ་དེ་འདྲ་ལ་དགའ་པོ་བྱེད་ཡ་འདྲ་བོ་དེ་འདྲ་ཡོད་པ་རེད་བ། ད་སྤུ་གུ་རྩེད་མོ་རྩེ་ཟེར་རེད་གོ། ག་རེ་ཟེར་དགོས། དེ་ལ་འགྲོ་ལི་ཟེར་རེད་གོ། རྩེད་ཆས། ད་གོ་གི་འདུག་བས། རྩེད་མོ་དེ་ཚོ་ལ་དགའ་པོ་བྱེད་ཡ་གི་ཚོར་སྣང་ཅིག་ཤར་གི་འདུག་བ། དེ་ནི་ལོ་15ནས་ལོ་20བར་དུ་ལ་ད་བུ་ཡིན་ན་དེ་ནི་བུ་མོ་ལ་དགའ་བསྡད་བྱེད་པ། བུ་མོ་ཡིན་ན་བུ་ལ་དགའ་དགོས་ཡ་འདྲ་བོ་ཚོར་སྣང་ཅིག་སླེབས་ཀྱི་འདུག་བ། དེ་ནས་ལོ་ད་25ནས་ལོ་30དེ་བར་བར་ལ་ད་ཅི་ཟེར་དགོས་རེད། ཚོང་འདྲ་ཅིག་བརྒྱབ། ད་མནའ་མ་འདྲ་ཅིག་ཨེ་རག་དྲན། མག་པ་འདྲ་ཅིག་ཨེ་རག་དྲན། ཅིག་ཚོར་སྣང་ཅིག་སླེབས་ཀྱི་འདུག་བ། དེ་ནས་ད་ལོ་50དེ་བར་སླེབས་དུས་ད་ཡ་ང་ཏོག་ཙམ་ཅིག་མི་དཔོན་པོ་འདྲ་བོ་ཅིག་རེད་ཨེ་ཐུབ་དྲན། ཅིག་འདུག་བ། ད་ཏོག་ཙམ་ཅིག་མི་ཚོགས་ཅིག་ང་ལ་ཅིག་གུས་བཀུར་འདྲ་ཅིག་ཨེ་ཡག་དྲན་ཡག་གི་རེ་བ་འདྲ་བོ་ཅིག་དེ་ནས་ལོ་60 70དེ་བར་ནས་སླེབས་འགྲོ་དུས་ད་ནི་ཨོང་ཡིག་བཤད་ཡག་གི་འགོ་བཙུགས་ཡག་ཅིག་ཡོད་བ། ཡོད་འདུག་བ། ད་མི་ཚེ་ལ་ཚོར་སྣང་འདྲ་མི་འདྲ་ཅིག་ཡོང་གི་འདུག་བ། དེ་འདྲའི་ཅིག་གི་གར་ཅིག་ཚོར་སྣང་ཅིག་ལ་བར་དོ་ཟེར་གི་ཡོད་རེད། ད་ང་ཚོ་ད་ལྟ་མིག་གི་སྣང་བ་ཟེར་ཡག་འདི་འདྲ་ཅིག་འདུག་བ། འདི་འདྲ་ཅིག་ད་ནེ་པ་ལི་ཡིན་ན་དཱལ་བྷ་ཟ་དགོས་རེད་ཟེར་ཡག་འདྲ་བོ་དང་། རྒྱ་མི་འདྲ་བོ་ཡིན་ན་འབྲས་ཚོད་མ་ཟ་དགོས་རེད་ཟེར་ཡག་འདྲ་བོ་དང་། དབྱིན་ཇི་ཡིན་ན་སི་ཊེག་དུ་ག་རེ་ཟེར་དོ། བིཕ་སི་ཊེག་ཨ་ནི་ག་རེ་ཟེར། ཧམ་བར་གར་ཟ་ཡག་འདྲ་བོ་ཅིག་དེ་དེར་སྣང་བ་ཅིག་ལ་བར་དོ་ཟེར་དགོས་རེད། གཞན་བར་དོ་ཟེར་ཡག་དེ་ཅིག་དཀར་པོ་དམར་པོ་ག་ཡང་ཡོད་མ་རེད། དཔེར་ན་ད་ལྟའི་སྣང་བ་འདི། དེ་ནི་དཔེར་ན་ད་ལྟ་ཉིན་མོ་གི་སྣང་བ་ཅིག་ལ་ཡང་བར་དོ་ཟེར་གི་ཡོད་རེད། མར་གཉིད་ཁུག་ཚར་བའི་རྗེས་ལ་གཉིད་འདྲ་པོ་དེ་མར་ཁུག་ཚར་བའི་གཞུག་ལ་གཉིད་ལམ་ཅིག་རྙེད་ཡོང་གི་འདུག་ག་འདུག་བས། འདུག་བ། དེ་ལ་ཡང་ཚོར་སྣང་ཁ་ཁ་ཅིག་སླེབས་ཀྱི་འདུག་བ། དེ་ལ་བར་དོ་ཟེར། བར་དོ་ཟེར་གཞན་བཤད་བཞག་ཅེས་མ་རེད། ད་ལྟ་ཡང་བར་དོ་རེད། ཤི་ན་ཡང་བར་དོ་རེད། སྐྱེས་ན་ཡང་བར་དོ་རེད། དེ་ནས་སངས་རྒྱས་སོང་ན་ཡང་བར་དོ་ཟེར་གི་རེད། ཆོས་ཉིད་བར་དོ་ཟེར་གི་རེད་བ། དེ་བར་དོ་ཟེར་མཁན་དེ་མགོ་མི་ཚོས་ཀྱི་ཞེ་དྲག་ཅིག་ཡོད་མ་རེད། བར་དོ་ཟེར་མཁན་དེ་འདྲ་རེད། ད་དེ་འདྲའི་བར་དོ་དེ་ལ་ད་ག་འདྲ་བྱེད་དགོས་རེད། ད་ཉམས་ལེན་ག་འདྲ་བྱེད་དགོས་ཟེར། བར་དོ་ཟེར་ཡ་དེ་ལ་ད་དེ་རིང་མཆོག་སྤྲུལ་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་སོང་ཨ། ད་ངས་ལྡེ་མིག་འདྲ་པོ་དེ་འདི་ཡིན་ད་ཟེར་ནས་ཁྱེར་ནས་ད་ཅིག་བཟོ་ཡ་ཡོད་མ་རེད། བར་དོ་ཟེར་མཁན་དེ་ནི་ད་ལྟ་ཉིད་ནས་དགེ་བའི་སེམས་ལ་ཟེར་གི་འདུག་དགེ་བའི་སེམས་ལ་ཡར་བླ་མ་ལ་དཀོན་མཆོག་ལ་དད་པ་བྱེད་ཡ། མར་སེམས་ཅན་ལ་སྙིང་རྗེ་སྐྱེ་ཡ་གི་དེ་ག་རེ་ཟེར་གི་འདུག་ཚོར་སྣང་གི་ཆོས་མང་པོ་ཅིག་ཡོང་གི་འདུག་བ། དེ་སེམས་ཀྱི་ནང་ལ་ཧ་ཅང་གི་ཚོར་སྣང་ཤུགས་ཆེན་པོ་ཅིག་ཆགས་པ་ཡིན་ན། དེ་ནི་བར་དོ་ཟེར་དེ་ག་ནི་ད་ག་རེ་ཟེར་གི་འདུག་ད་དེ་ངས་ད་དེ་ང་རྒྱ་སྐད་ལ་མང་པོ་ཅིག་བཤད་དྲགས་ནས་བོད་སྐད་ཐོག་ཞེ་དྲག་འགྲོ་གི་མི་འདུག་ཅི་ཟེར་གི་འདུག་不养的世界 ལབ་དུས་ཅི་ལབ་གི་འདུག་ཤ་ད། ད་མེད་ཁ་ཁ་ད་ག་རེ་ཟེར་དགོས། མཐོང་སྣང་ཁ་ཁ་ཅིག་སླེབས་འགྲོ་གི་ཡོད་རེད། ད་གཉིད་ལམ་གྱི་སྐབས་ལ་མཐོང་སྣང་ཅིག་ཡོང་གི་འདུག་བ། ཉིན་མོའི་མཐོང་སྣང་ཅིག་ཡོང་གི་འདུག་བ། ད་ཤི་འགྲོ་བའི་གནས་སྐབས་ལ་ཡང་མཐོང་སྣང་ཁ་ཁ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་སུ་ལ། ད་ག་རེ་གི་ཕན་ཐོགས་ཀྱི་ཡོད་རེད་ཟེར་ན། ད་ལྟ་སེམས་ཀྱི་ནང་ལ་ཚོར་བ་ཧ་ཅང་ཤུགས་ཆེ་པོ་སྐྱེས་དྲགས་པ་ཡིན་ན། དེ་རིང་མ་ཅང་འདྲ་པོ་ཅིག་བརྒྱབ། མ་ཅང་ཟེར་ན་ཧ་གོ་གི་འདུག་བ། ཏ་སི་འདྲ་པོ་ཅིག་བརྒྱབ། ཁེ་སི་ནང་འགྲོ་ཏ་སི་འདྲ་པོ་ཅིག་བརྒྱབ། པེ་ཤག་ཞེ་པོ་ཅིག་ཤོར། ད་དོ་དགོང་མར་གཉིད་ཁུག་ཚར་དུས་ཡང་དེ་རྨི་ལམ་ཤར་གི་འདུག་བ། རྨི་ལམ་ཤར་ཡོང་གི་འདུག་བ། དེ་རིང་བུ་མོ་ཅིག་ལ་ཧ་ཅང་གི་དགའ་པོ་བྱས་ནས་བུ་མོ་དེ་ལ་ཧ་ཅང་དགའ་དྲགས་ན་དགའ་དྲགས་ན་མཚན་རྨི་ལམ་འདྲ་བུ་མོ་དེ་ཤར་ཡོང་གི་འདུག་བ། དེ་ག་རེ་བྱེད་དགོས་ཟེར་ན། སེམས་ལ་ཚོར་སྣང་སེམས་ལ་ཧ་ཅང་གི་ཚོར་སྣང་ཤུགས་ཆེན་པོ་ཅིག་སྤྲད་བཞག་པའི་རྨི་ལམ་ལ་ཤར་ཡོང་གི་འདུག་བ། དེ་ནང་བཞིན་ད་ལྟ་ང་རང་ཚོ་མི་འདི་ལ་དགྲ་ཡིན་ཟེར་ཡ་འདྲ་པོ་དང་། མ་འདི་ལ་དགའ་ས་ཡིན་ཟེར་ཡ་འདྲ་པོ་དེ་ཚོར་སྣང་ཧ་ཅང་ཤུགས་ཆེན་པོ་ཅིག་ཡོད་ན། སང་ཉིན་ཤི་འགྲོ་བའི་གནས་སྐབས་ན་མིའི་གདོང་པ་དེ་ཤར་ཡོང་གི་རེད། ང་མ་དགའ་ས་ཅིག་འདུག་བ། དེ་སླེབས་ཡོང་གི་རེད། དེ་ནི་བར་དོའི་གནས་སྐབས་ད་དེ་སླེབས་དེར་སྐྲག་དེར་བྲོས་འདྲ་མི་འདྲ་བྱེད་དགོས་རེད། ད་ལྟ་ནི་མགོན་པོ་འོད་དཔག་མེད་ལ་ད་སེམས་ཀྱི་ཚོར་སྣང་ཤུགས་ཆེན་པོ་ཅིག་སྤྲད་ཡིན་ན། མགོན་བདེ་བ་ཅན་ནི་ཞིང་དུ་འདྲེན་པ་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་འདུག་བ། མགོན་པོ་འོད་དཔག་མེད་ཟེར་མཁན་དེ་གཅིག་སླེབས་ཡང་ཡོད་མ་རེད་ད། དེའི་སྐབས་སུ་ལ་ད་ལྟ་གི་ཚོར་སྣང་དེ་ཤུགས་ཆེ་དྲགས་ནས་དེའི་སྐབས་སུ་ལ་མགོན་པོ་འོད་དཔག་མེད་དེ་ཐ་ཤལ་ལ་ཤར་ཡོང་གི་རེད། དེ་ནས་འོ་ད་དེ་ལ་དེ་གི་རྒྱབ་མདོར་འགྲོ་བྱས་ན་གྲོགས་འགྲོ་གསུང་གི་ཡོད་རེད་བ། མ་གཏོགས་ཅིག་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བ། བླ་མ་གིས་སློབ་མ་འདྲེན་ཟེར་རྒྱུ་དེ་རྡོ་གཅིག་བརྒྱབ་ནས་ཡིན་ན་ཡང་འཕེན་བཞག་ཡང་འདྲ་པོ་ཡོད་མ་རེད། བླ་མ་ཟེར་མཁན་དེ་ཆོས་ཤེས་འགྲོ་དུས་བླ་མ་མར་སླེབས་ཡོང་གི་མ་རེད་ཟེར། བླ་མ་ག་བ་ཡོད་ག་བ་ཡོད། བླ་མ་དང་སྤུ་གུ་བྱས་ཏེ་བསྡད་ཡོད་ཀྱི་རེད་བ། བཀའ་མ་ཤེས་ནས་མགོ་ལ་ལྕགས་སེ་བརྒྱབ། ངག་མ་ཤེས་ནས་རྐུབ་ལ་ལྕགས་སེ་བརྒྱབ་ནས་གཞུས་རེད་བ། བླ་མ་ཕྲུ་གུ་ཚོ་ཆུང་ཆུང་རེད་དེ་རེད། བླ་མ་ཤི་འགྲོ་གི་རེད་བ། བླ་མ་ཕེབས་ཡོང་མ་རེད་བ་ཡ། དེ་ཡིན་ན་ཡང་རང་རང་སོ་སོ་ལ་དད་པ་མོས་གུས་ཡོད་སོང་བ་ཡིན་ན་བླ་མའི་ཐུགས་རྗེ་དེ་ཆུ་དེ་ལ་སྣང་ཡོང་གི་ཡོད་རེད་ཟེར་གསུངས་འདུག་བ། དཔལ་སྤྲུལ་རིན་པོ་ཆེ། དེ་ཡིན་དུས་བར་དོ་ཟེར་མཁན་དེ་ད་ལྟ་ནས་སློབ་སྦྱོང་སྤྲད་ཡག་ཅིག་དང་། ད་ལྟ་ནས་ག་སེམས་ནང་ལ་ཚོར་སྣང་ཤུགས་ཆེན་པོ་ཅིག་སྤྲད་གི་ཡིན་ན། ཉི་མ་གཅིག་ལ་དེའི་སྣང་བ་དེ་འཆར་ཡོང་ནས་གི་དེའི་སྣང་བ་དེ་མཉམ་དུ་སླེབས་གི་རེད། དེ་ཡིན་དུས་རྨི་ལམ་སྐྱེ་རྨི་ལམ་ནང་བཞིན་ཅིག་གི་སྣང་བ་དེ་ལ་བར་དོ་ཟེར་གི་ཡོད་དུས། ད་ལྟ་ཉིད་ནས་གང་ལ་ཡང་ཞེན་པ་ཆུང་བ། ད་ལྟ་ནས་གང་ལ་ཡིན་ན་དགྲ་རེད་ཟེར་ནས་སྤྲོ་ལོང་ས་ཅིག་དང་། གཉེན་རེད་ཟེར་ནས་དགའ་ས་མེད་ཁྱབ་པ་མེད་ས་ཅིག་བཏང་སྙོམས་བྱས་ནས་བསྡད་གི་ཡིན་ན། བར་དོའི་གནས་སྐབས་ན་དེ་ནང་བཞིན་གྱི་བཏང་སྙོམས་ཟེར་ཡ་དེ་སེམས་པ་ལ་ག་རེ་ཟེར། ལྷོད་པོ་ཅིག་ཆགས་ཡ་ཅིག་བྱུང་ན་བར་དོའི་གནས་སྐབས་ན་དེ་ལྟར་དུ་ལྷོད་པོ་ཆགས་ཀྱི་རེད། ད་ལྟ་དེ་ནི་དཔེར་ན་ཧ་ཅང་གི་དགའ་སྤྲོ་ལོང་ཆོག་ཆོག་ཧ་ཅང་གི་དེ་ནི་དཔེར་ན་དགའ་ཆོག་ཆོག་སྡུག་ཆོག་ཆོག་གི་མི་དེ་ཡོད་ན་བར་དོའི་གནས་སྐབས་ན་དེ་ནང་བཞིན་གྱི་སྡུག་བསྔལ་དེ་སྤྲད་ཀྱི་ཡོད་རེད། བར་དོ་ཟེར་ཡ་དེ་ད་དེ་རེད། ཧ་གོ་སོང་ཡ་ཚོ་མེད། ཧ་གོ་སོང་ཨེ། དེ་ཡིན་དུས་ད་ལྟ་ནས་སློབ་སྦྱོང་སྤྲད་དགོས་ཡ་ཅིག་རེད་མ་གཏོགས། ད་སང་ཉིན་གནངས་ཉིན་ཤི་རན་དུས་བར་དོ་ཐོས་གྲོལ་ཅིག་འདོན་ནས་འོ་ད་ཆོས་སུ་ནི་ཕར་འགྲོ་དང་ཕ་ཤི་ཅིག་ལ་མུན་ནག་ཆེན་པོ་ཅིག་ལ་སླེབས་ཀྱི་རེད། དེ་ན་ཅིག་ཅིག་ཡོད་རེད། གཉིས་གཉིས་ཡོད་རེད་ཟེར་ནས་གནའ་སྔ་མོ་ཅིག་སྒྲུང་བཤད་རེད་ལབ་ཀྱི་འདུག་བར་དོ་འདོན་མ་ཤེས་ཅིག་ད་ཁྱོད་ཤི་འགྲོ་བའི་གནས་སྐབས་ན་ཤར་ཕྱོགས་དེ་ན་འགྲོ་ན་ལམ་ནག་པོ་ཅིག་ཡོད་རེད་ཟེར་ལབ་འདུག་དེའི་ཟུར་དེར་ཁྱི་དཀར་པོ་ཅིག་ཡོད་རེད། དེའི་ཕ་ཕྱོགས་དེར་དོམ་ནག་པོ་ཅིག་ཡོད་རེད་ཟེར་ལབ། དེ་འདྲ་དེ་བར་དོའི་སྐབས་ཕན་ཐོགས་ཡ་གང་ཡོད་ཡ། དེ་འདྲ་ཅིག་གནའ་སྔ་མོ་དེ་འདྲ་སྦྱིན་པ་ཅིག་གིས་དེ་འདྲ་བཤད་རེད་ཟེར་ལོ་རྒྱུས་ཡོད་རེད། གོ་སོང་ངས། སྦྱིན་པ་ཟེར་ན་ཧ་གོ་གི་འདུག་སྦྱིན་པ་ཟེར་ན་ང་ཚོ་ད་ག་རེ་ཟེར། ན་ཀ་ལི་ཟེར། བླ་མ་ན་ཀ་ལི། རྫུན་མ་ལ། རྫུན་པ་ཟེར། སྦྱིན་པ་ཟེར། ང་ཚོ་བོད་ཀྱི་སྦྱིན་པ་ཟེར། དོལ་པོ་ག་རེ་ཟེར་རེད། རྫུན་མ། རྫུན་ལབ་མཁན་ཅིག་གིས་ད་ཁོས་བར་དོ་ངོ་སྤྲོད་བྱེད་ག་བྱེད་དོ། ཤར་ཕྱོགས་ནས་ཕར་འགྲོ་ན་ལམ་ཆེན་པོ་ཅིག་རེད། ཕར་དེ་ན་ཁྱི་དཀར་པོ་ཅིག་རེད། ཕར་དེ་ན་དོམ་ནག་པོ་ཅིག་ཐུག་གི་རེད་ཟེར་ལབ་ར། དེ་ནང་བཞིན་ད་བར་དོ་ག་རེ་བྱེད་ཡ། དེ་ཡིན་དུས་ད་ལྟ་ནས་སློབ་སྦྱོང་བྱས་ནས། དགོང་དག་ཉལ་ཁ་དགོང་དག་ཉལ་འགྲོ་བའི་གནས་སྐབས་ན་ཉལ་ཁ་དེ་ལ་ཕྱག་གསུམ་ཕུལ། ད་ལྟ་གྲུབ་དབང་རིན་པོ་ཆེ་ལྟ་བུ་ཡིན་སོང་བ་ཡིན་ན། ང་གྲུབ་དབང་རིན་པོ་ཆེ་མཉམ་དུ་མང་པོ་ཉལ་རེད་བ། ཁོང་ཡང་ན་གཟིམ་གི་རེད། ང་ཕ་ཁ་དེ་ལ་ཉལ་གི་རེད། དེ་ཡིན་དུས་གྲུབ་དབང་རིན་པོ་ཆེ་གཟིམ་ཁ་ངོ་མ་དེ་ལ་ཕྱག་གསུམ་རེ་ཕུལ་གི་རེད། ཕྱག་གསུམ་རེ་ཕུལ་ནས་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཟེར། ཁོང་ལྟ་བུ་ཡིན་ན་དེ་འདྲ་བྱས་ནས་ཕྱག་གསུམ་རེ་ཕུལ་ནས་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་ནས་གཟིམ་གི་རེད། དེ་ཁྱེད་རང་ཚོ་ཡིན་ན་དེའི་སྟངས་བྱས་ནས། ད་གཉིད་ཤི་ཟེར་ཡ་དེ་དང་གཉིད་ཁུག་ཟེར་ཡ་དེ་གཅིག་པ་རེད་གསུང་གི་འདུག་གཉིད་ཁུག་ཟེར་ཡ་དེ་ལ་སྐྲག་སྣང་ཡོད་མ་རེད་བ། ད་ཤི་ཟེར་ཡ་དེ་ལ་སྐྲག་སྣང་དེ་ཚོ་ཡོང་གི་རེད་བ་མ་གཏོགས། གཞན་ཡིན་རྒྱུ་དེ་ཕར་གཉིད་འགྲོ་གི་རེད། དེ་ཁོ་རང་ཅིག་གཉིད་འགྲོ་བ་དང་གཅིག་པ་ཡིན་དུས་ཉལ་ཁ་དེ་ལ་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་པ་ཡིན་ན། ཨ་ནི་གཉིད་ལམ་ནང་ལ་མགོན་པོ་འོད་དཔག་མེད་ཞལ་མཇལ་ཐུབ་ཀྱི་རེད། དེ་ཞལ་མཇལ་ཐུབ་ཡ་དེ། ད་ཁ་ཤས་ཀྱིས་ངས་གཉིད་ལམ་ནང་ལ་ལྷ་མཇལ་སོང་ཟེར་ནས་ང་ལ་ང་རྒྱལ་སྐྱེ་ཡ་གི་ཆེད་དུ་བྱས་ན་ཡག་པོ་མ་རེད་མ་གཏོགས། ཅིག་གིས་གཉིད་ལམ་ནང་ལ་ལྷ་དེ་ཚོ་ཞལ་མཇལ་ཐུབ་སོང་ན་བར་དོའི་གནས་སྐབས་ན་དེ་ཞལ་མཇལ་ཐུབ་ཀྱི་ཡོད་ཟེར་གསུང་གི་ཡོད་རེད། དེ་དེ་དག་ཐམས་ཅད་ལ་སློབ་སྦྱོང་ཡག་པོ་གྱིས། བར་དོ་ཟེར་ན་ད་དེ་རེད། མགོ་ཚོས་སོང་ཨ། ལས་སླ་པོ་ཅིག་བཤད་ན་དེ་རེད་མ་གཏོགས། གཞན་བར་དོ་སྲིད་པ་བར་དོ་ཆོས་ཉིད་བར་དོ་སྐྱེ་འཆི་བར་དོ་ཟེར་ནས་བླ་མ་མང་པོ་གསུངས་བཞག་ཡོད་རེད། ད་དེ་ཚོ་ད་དེ་རྒད་པོ་རྒད་མོ་དེ་ཚོ་ང་ལས་མཁས་ཡ་ཡོད་འགྲོ། བར་དོ་བཤད་དགོས་ན། བར་དོ་རྩ་ཚིག་དེ་ཚོ་ད་ང་ལས་མཁས་པ་ཡོད་ཀྱི་རེད། ངས་ཞེ་དྲག་ཅིག་ཤེས་ཀྱི་མ་རེད། འོ་དེ་རེད། དེ་ཡིན་དུས་ད་ལྟ་ཉིད་ནས་གསོལ་བ་ཡག་པོ་ཐོབ། ད་ལྟ་ཉིད་ནས་མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ། ད་ལྟ་ཉིད་ནས་ག་རེ་ཡིན་ན་ཆགས་ཞེན་ཆུང་ཆུང་གྱིས། ད་ནི་ཤི་འགྲོ་བའི་གནས་སྐབས་ན་སྐྱིད་པོ་ཆགས་ཀྱི་རེད། གོ་སོང་ཨ། དཔེ་གལ་ཆེན་པོ་རེད་ད། ད་འདི་ནས་མ་ངས་དེ་སྐུ་གསུམ་ཞིང་ཁམས་སྦྱོང་བའི་སྨོན་ལམ་ཟེར་མཁན་གྱི་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་བཞག་པ་ཅིག་ཡོད་རེད། དེ་ག་ལེ་དལ་བུ་བྱས་ནས་ཁྱེད་རྣམ་པར་ཅིག་འདོན་དགོས་རེད་བ། ཀྱེ་མ་སྐྱེ་བོའི་རིག་འཛིན་པདྨ་འབྱུང་། བདག་འདྲ་ལས་ངན་སྙིགས་མའི་སེམས་ཅན་རྣམས། བདེ་བ་འདོད་ཀྱང་སྡུག་བསྔལ་དོན་དུ་གཉེར། སྙིང་རུས་ཕྱིན་ཅི་ལོག་རྣམས་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་གསུང་ཐོབ་པར་རེ། དྲོངས། ཐུགས་རྗེ་བརྟན་པའི་སྦྱོར་བ་ཇི་ལྟ། པུས་མོ་བོར་ནས་རྔ་ཡབ་གླིང་དུ་གཤེགས། གདོང་དམར་བོད་ཕྲུག་སྤྲེའུ་ཡི་ཚ་བོ་རྣམས། འདི་ཕྱིར་རེ་ལྟོས་སྐྱབས་གནས་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་གསུང་ཐོབ་པར་རེ། དྲོངས། ཚེ་སྲོག་མི་རྟག་གཡང་གི་བྱེའུ་འདྲ། དོ་ནུབ་ཙམ་ཡང་ནམ་འཆི་གདེང་ནི་མེད། རྟག་ཏུ་དལ་བྲེལ་བྱེད་པ་བདུད་ཀྱི་ལས། གཤིན་རྗེའི་ཕོ་ཉ་བྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་གསུང་ཐོབ་པར་རེ། འཁོར་བའི་སེམས་ཅན་སྡུག་བསྔལ་ལས་ལ་ཡེངས། ཐམས་ཅད་བྱེད་ལས་རྣམ་ལོང་ཀ་ལྟར་ཡིན། དོན་ཆུང་ཡིན་པས་འཁོར་བ་མི་ཚེ་ཟད། དགྲ་ཆེན་འཆི་བ་བྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་ཁྱེད། ད་ལྟ་ཉིད་དུ་གསུང་དུ་པ་རེ་དྲོངས། བྱིས་པའི་རང་བཞིན་སོ་སོའི་སྐྱེ་བོ་ཀུན། ཐོས་བསམ་སྒོམ་པའི་ནགས་ཚལ་ཆོད་ཅིག། ཕར་ཕྱིན་དྲུག་གི་འགྲེལ་བཤད་ཅེ་རེ་ལོངས། འབྱུང་བའི་ཐིམ་རིམ་བྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་ཁྱེད། ད་ལྟ་ཉིད་དུ་གསུང་དུ་པ་རེ་དྲོངས། དགེ་བཅུའི་ལམ་ལ་མོས་པ་ཞུགས་ན་ཡང་། རྣམ་པར་དཔྱད་ན་ཆོས་ཀྱི་སྲོག་དང་བྲལ། མི་དགེ་རྣམ་སྨིན་མ་ཚོར་ཤུགས་འབྱིན་དགོས། བར་དོ་ཉམ་ཐག་ཆོད་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་ཁྱེད། ད་ལྟ་ཉིད་དུ་གསུང་དུ་པ་རེ་དྲོངས། ཀྱེ་མ་ནམ་ཞིག་ཚེ་ཡི་འཕེན་པ་ཟད། ལུས་ཀྱི་མདངས་ཤོར་དབུགས་ཀྱི་རྔ་བྲལ། དེ་རྗེས་ལོངས་སྤྱོད་ངར་སྐད་ཀྱང་རེ་སྒྲོག། ཉེ་འབྲེལ་གདུང་སེམས་འབྲེལ་ཐག་ཆོད་པའི་ཚེ། མནར་གཅོད་དྲག་པོའི་སྡུག་བསྔལ་མི་འབྱུང་ཞིང་། ད་ང་རང་ཚོ་ལ་ད་ལྟ་ཉིད་ནས་སེམས་པ་བཟང་པོ་གྱིས། ད་ལྟ་ཉིད་ནས་ཆོས་སྒྲུབ་དང་རེད་བ། ལས་རྒྱུ་འབྲས་སྲུང་དང་། འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་མཁན་དེ་ཡོང་གི་མ་རེད། གོ་སོང་ངས། འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་མཁན་དེ་ཡོང་བྱུང་ན། བླ་མ་ཉམས་ལེན་པ་དང་རྟོགས་པ་མཐོན་པོ་དེ་ཚོ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ཟེར་གསུང་གི་ཡོད་རེད། ད་དེ་ཡིན་དུས་ད་ལྟ་ཉིད་ནས་ལས་རྒྱུ་འབྲས་ཡག་པོ་སྲུང་། ལོ་ཆུང་ཆུང་དེ་ཚོ་གི་ཕ་མ་ལ་ག་རེ་ཟེར་དགོས། བཀའ་ལ་ཡག་པོ་ཉན། ཕ་མ་གི་སེམས་དེ་མ་བསད་མ་གཏོགས། ཧ་ཅང་གི་ཧ་ཅང་གི་ཁྱེད་རང་ཚོ་ཤི་བའི་གནས་སྐབས་ལ་སྡུག་བསྔལ་མྱོང་གི་རེད་ད། ཚེ་འདི་ལ་རྒྱུ་མེད་པ་སྤྲང་པོ་ཆགས་གི་རེད་ད། ནད་ན་ཚ་འོང་གི་རེད་ད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྒོམ་དུས་ག་འདྲ་ཅིག་སྒོམ་དགོས་ཟེར་ན། ཕ་མ་འགོ་བཙུགས་ནས་སྒོམ་དགོས་ཡོད་རེད་མ་གཏོགས། ཅིག་སེམས་ཅན་འགོ་བཙུགས་ནས་སྒོམ་དགོས་ཡོད་མ་རེད་ད། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གི་འདུག་ད་ངས་ཡང་སྒྲུང་སྙན་མོ་ཅིག་བཤད་དགོས། སྔོན་མ། ད་ལྟ་མ་ད་དབྱངས་ཐང་རིན་པོ་ཆེ་མདོ་མང་དགོན་པ་ཡོད་བ། མདོ་མང་དགོན་པ། དེ་ལས་མཁན་པོ་ཅིག་དགོས། མཁན་པོ། ག་རེ་ཞུ་མཁན་ཅིག་དགོས། བེ་ཏོག་ཡིན་ན་ཅིག་ཟེར་མཁན་ཞུ་མཁན་ཅིག་ཡོད་རེད། ད་དེ་གི་ཉི་མ་ཅིག་ཀུན་བཟང་བླ་མའི་ཞལ་ལུང་ཞེ་པོ་གསུང་གི་ཡོད་ས་རེད་བ། དེ་ནས་རྒད་པོ་ཅིག་ལ་ད་ཁྱོད་ཆོས་ཞུ་གར་འགྲོ་མ་འདུག་བླ་མ་རྩ་ཆེན་པོ་རེད་ལབ་འདུག་དེ་རྒད་པོ་དེ་ཆོས་ཅིག་ཞུས་རེད། ད་ཁོས་ཆོས་ཅིག་ཞུས་དེ་བླ་མ་གི་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་མ་རྐྱང་རྐྱང་གསུངས་འདུག་ཨ་ཕ་གསུངས་མི་འདུག་དེ་ནས་རྒད་པོ་དེ་ཕར་འགྲོ། ཆོས་ཞུ་ས་ཕར་འགྲོ་ཚར་དེ་ཡ་མཁན་པོ་དེ་གི་ད་ཆོས་ད་མང་པོ་བཤད་གི་འདུག་དེ་ཁོ་ད་ཞིབ་རུ་ཅིག་ཡིན་ས་རེད་ཟེར་ཟེར། ཞིབ་རུ་ཟེར་ན་ཧ་གོ། ཉ་ལུ་ཡིན་ས་རེད་ཟེར་ཟེར། ག་རེ་ཟེར་ན་ཕ་དེ་ལབ་ཡ་མི་འདུག་མ་རྐྱང་རྐྱང་ལབ་གི་འདུག་ཟེར། རྒད་པོ་དེ་ཁོ་ཉ་ལུ། ཉ་ལུ་ཟེར་ན་ཧ་གོ་དེ། དེ་ཉ་ལུ་ཡིན་ཤག་ཤག་རེད་ཟེར་ཟེར། མཁན་པོ་དེ་ཅི་རེད་ཟེར་ན་མ་རྐྱང་རྐྱང་ལབ་སོང་མ་གཏོགས་ཨ་ཕ་དེ་གཅིག་ལབ་མ་སོང་། འོ་དེ་འདྲ་བྱས་ན་ད་དེ་འཇོག་དགོས་རེད། ད་ཁྱོད་ཚོ་དགའ་ཡག་བྱེད། ཡིན་དུས་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དུས་ང་ཚོ་ཨ་ཕ་ཡོད་ས་མ་རེད། ཉ་ལུ་ཤ་སྟག་ཡིན་ས་རེད། ཉ་ལུ་ཟེར་དུས་ད་ཕ་སུ་ཡིན་ཧ་གོ་མ་རེད་པ། ཨ་ཅེ་རྩེད་མོ་ཡིན་ཚེ་ཕ་མ་ཟེར་མཁན་དེ་ལ་ཧ་ཅང་གི་དེ་ནི་ལོ་ཆུང་ཆུང་དེ་ཚོ་གི་ཕ་མ་ལ་སེམས་མ་བསད། ཕ་མའི་ཁ་ལ་ཡག་པོ་ཉན། མ་གཏོགས་མ་འོངས་པ་ལས་རྒྱུ་འབྲས་འཁོར་གི་རེད་ད། མཐོང་ཆོས་མྱོང་འགྱུར་ཟེར་ཡ་དེ་འོང་གི་རེད་ད། དེ་ཡིན་དུས་ཆོས་སྒྲུབ་ཟེར་ཡ་དེ་གི་རྩ་བ་དང་པོ་དེ་ཕ་མ་ལ་ད་རྒྱ་ཟེར་ན་ཤའོ་སུན་ཟེར་གི་འདུག་བོད་ཀྱི་ཟེར་ན་ག་ཟེར་རེད། ཕ་མའི་བཀའ་ལ་བརྩི་ཡ་ཟེར་རེད་གོ། ཕ་མའི་ཁ་ལ་ཉན་ཟེར་ཡ་དེ་ཆོས་སྒྲུབ་མཁན་ཅིག་ཡིན་ནས་བཟུང་སྟེ་ད་དེ་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་ཨ་ཕ་ཨ་མ་འགོ་བཙུགས་ནས་ཟེར་གི་ཡོད་རེད་བ། སེམས་ཅན་འདི་དག་ཐམས་ཅད་ཕ་མ་བྱས་རེད་ཟེར། དེ་ཡིན་དུས་བྱང་ཆུབ་ཀྱི་སེམས་སྒོམ་ཟེར་གི་ཡོད་རེད་མ་གཏོགས་སེམས་ཅན་ཐམས་ཅད་ཕ་མ་མེད་ན་སུས་སྒོམ་གི་མ་རེད་བ། བྱང་ཆུབ་སེམས་སྒོམ་བྱེད་མདོག་ཅིག་མི་འདུག་ཁྱོའི་ཨ་ཕ་རེད། ངའི་ཨ་ཕ་རེད། བྱེད་མདོག་མེད་པ་ཆགས་རེད། ཡིན་ན་སེམས་ཅན་ཐམས་ཅད་ཕ་མ་རེད་གསུང་དགོས། དེ་ཡིན་དུས་ཕ་མ་ལ་ཁ་ལན་མ་ལོག་ཕ་མའི་སེམས་མ་བསད་ཨ། ལོ་ཆུང་ཆུང་ཚོ་ད་དེ་རིང་ཁ་སང་དེ་རིང་ཁ་སང་དབྱིན་ཇི་གི་ལྟ་བ་ཁོ་ནས་ཨ་ཕ་ཨ་མ་དེ་ཚོ་བུ་དྲག་འོ་དོ་ཀི་ག་རེ་ཟེར་བུ་དེ་ན་ལ་ཚར་སོང་རེད་ད། ཁྱོད་རང་བུ་དྲག་བཟོ་བཞག་རྒྱུ་རེད་མ་གཏོགས་ཁྱོད་རང་ནམ་མཁའ་གང་ནས་སྐྱེ་ཡོང་རྒྱུ་མ་རེད་བ། དེ་ཡིན་དུས་དེ་འདྲ་རྩ་ནས་མ་བཟོ་མ་གཏོགས་དཔེ་སྡུག་པོ་ཆགས་ཀྱི་རེད། དེ་ཡིན་དུས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་ཡ་དེ་མི་ཡོང་བ་ཆེད་དུ་ད་ལྟ་ཉིད་ནས་ཁྱེད་རང་ཚོ་གསོལ་བ་སྨོན་ལམ་བྱོས། ལས་རྒྱུ་འབྲས་སྲུང་། གོ་སོང་ཨ། དེ་ནས་ད་ངས་འདི་ཏོག་ཙམ་ཅིག་བཤད་དགོས་དྲན་སོང་། ད་ངས་ད་དྲན་སོང་། ད་དེ་རིང་ཁ་སང་མང་ཆེ་བ་ཅིག་གིས་རྫོགས་པ་ཆེན་པོ་ཟེར་ཡ་དང་དབུ་མ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་ཡ་ནང་ལ་སངས་རྒྱས་མེད། སེམས་ཅན་མེད། ལས་རྒྱུ་འབྲས་མེད་ཟེར་ཡ་གི་ལྟ་བ་ཅིག་གསུང་གི་ཡོད་རེད། ད་འདིའི་སྐོར་ལ་མང་པོ་ཅིག་ཧ་མ་གོ་ནས། ད་དེ་ག་རེ་རེད། ལས་རྒྱུ་འབྲས་ཟེར་ཡ་རྫོགས་པ་ཆེན་པོ་རེད་དོ། ལས་རྒྱུ་འབྲས་གསུང་དགོས་མ་རེད། རྫོགས་པ་ཆེན་པོའི་སྐབས་ནས་གསུང་ཡོད་རེད། ལས་རྒྱུ་འབྲས་མེད། ལས་རྒྱུ་འབྲས་མེད་ཟེར་གསུངས་ཡོད་རེད། ཡོད་ཟེར་གསུངས་ཡོད་རེད། ལས་རྒྱུ་འབྲས་ཡོད་མེད་ཟེར་དུས་རྫོགས་པ་ཆེན་པོ་ལ་ཇུས་གཏོགས་ཡོད་མ་རེད། ད་ཁྱོད་རང་ལ་ཇུས་གཏོགས་ཡོད་རེད། ཁྱོད་རང་གི་ལས་བསགས་ཀྱི་འདུག་ན། ལས་རྒྱུ་འབྲས་ཡོད་རེད། ཁྱོད་རང་ལ་ལས་བསགས་ཀྱི་མི་འདུག་ན་ལས་རྒྱུ་འབྲས་ཡོད་མ་རེད། ག་རེ་གསུངས་པ་རེད། ག་འདྲས་ཅིག་གསུངས་པ་ཟེར་ན། ཕ་དམ་པ་ལ། ཕ་དམ་པ་སངས་རྒྱས་ལ་སློབ་མ་ཅིག་དྲི་བ་བཀོད་རེད། སྟོང་ཉིད་རྟོགས་ན་དགེ་སྡིག་ཡོད་རེད་མ་རེད་གསུངས་པ་རེད། དེ་ནི་ཕ་དམ་པ་གིས་སྟོང་ཉིད་རྟོགས་ཚར་བའི་གཞུག་གུ་ལ་སྡིག་པ་བསགས་མཁན་ཡོད་མ་རེད་གསུངས་རེད། དེ་ཡིན་དུས་ལས་རྒྱུ་འབྲས་ཡོད་མ་སོང་། སྡིག་པ་བསགས་མཁན་ནི་ལས་རྒྱུ་འབྲས་ག་རེ་བྱེད་རེད་བ། ཁྱེད་རང་སྟོང་ཉིད་མ་རྟོགས་ཏེ་སྡིག་པ་བསགས་ཀྱི་འདུག་བ། ཁྱེད་ཚོ་སྡིག་པ་བསགས་ཀྱི་ཡོད་མེད། བསགས་ཀྱི་འདུག་བ། བཀའ་བཀྱོན་ཏོག་ཙམ་གཏོང་ན་ངོ་དམར་པོ་ཆགས་འགྲོ་གི་འདུག་བ། བསྟོད་པ་ཏོག་ཙམ་བརྒྱབ་ན་ཡང་རིང་རུ་ཆགས་འགྲོ་གི་འདུག་བ། ག་རེ་ཨ་ཅེ་ག་འདྲས་ཟེར་གྱི་འདུག་ར་ལ་མི་ཚོ་བསྟོད་པ་ཅིག་བརྒྱབ་ན་ཨ་ག་འདྲས་འདྲ་ཞིག་ལབ་ཀྱི་འདུག་དེ་དུས་སྡིག་པ་བསགས་ཚར་རེད། དེ་དུས་འདོད་ཆགས་ཟེར་གྱི་རེད། ཏོག་ཙམ་ཅིག་ལབ་བཏང་ན་གདོང་པ་དམར་པོ་ཆགས་འདུག་དེ་ལ་ཁོང་ཁྲོ་ཟེར་གི་རེད། དེ་ལས་བསགས་ཚར། དེ་འདྲའི་མེད་ན་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་མ་རེད། དེ་འདྲའི་རྫོགས་པ་ཆེན་པོ་ལས་རྒྱུ་འབྲས་ཟེར་ཡ་དེ་ཡོད་མ་རེད་དེ། རང་གིས་རང་གི་ཚུལ་བརྟག་དཔྱད་བྱས་ནས་རང་ལ་ག་འདྲ་བྱེད་ཀྱི་འདུག་ལས་རྒྱུ་འབྲས་རྣམ་རྟོག་ཆེ་བ་ཙམ་གྱིས་ཡང་ལས་བསགས་པའི་ངེས་པ་ཡོད་མ་རེད། དེ་ཡིན་ན་རྣམ་རྟོག་དེ་ལ་འཛིན་པ་ཞུགས་ཀྱི་འདུག་མི་འདུག་འཛིན་པ་ཞུགས་ན་ལས་རྒྱུ་འབྲས་ཡོད་རེད། འདུག་བ། ཁ་ལག་མ་ཟ་གྲོད་ཁོག་ལྟོགས་འདུག་བ། དེ་རིང་ཁ་སང་སྒོམ་ཆེན་ཁ་ཤས་ང་ལས་རྒྱུ་འབྲས་ཡོད་མ་རེད། འཁོར་བ་ཡོད་མ་རེད། མྱ་ངན་འདས་པ་ཡོད་མ་རེད། བླ་མ་ལགས་གྲོད་ཁོག་ལྟོགས་འདུག་བས་ལབ་ན་ལྟོགས་འདུག་ལབ་རེད། གྲོད་ཁོག་ལྟོགས་ས་དེ་ལས་རྒྱུ་འབྲས་འཁོར་བ་མེད་པ་ག་བ་ཡིན་གྱི་རེད་མ་རེད་ཡ། ཟ་མ་ཟ་ཚར་ན་སྐྱག་པ་གཏོང་ཡ་འདུག་བས་དྲིས་ན་ཨོ་གཏོང་དགོས་འདུག་ལབ་རེད། དེ་ལས་རྒྱུ་འབྲས་ཡོད་འདུག་བ། ད་འཁོར་བ་འདུག་བ། དེ་མྱ་ངན་ལས་འདས་པ་འདུག་བ། དེ་ནི། དེ་མགོ་མ་ཚོས་བྱས་ནས་ད་འདྲ་དེ་མི་ཤེས་དགོས། དེ་ཁྱེད་རང་ཚོ་ཧ་གོ་ཡ་དེ་གལ་ཆེན་པོ། ལས་རྒྱུ་འབྲས་ཟེར་མཁན་དེ་ཡོད་མ་ཡོད་ཟེར་ཡ་དེ་ཆོས་ལ་ཡོད་མ་ཡོད་སྐད་ཆ་མ་རེད། ཁྱོད་རང་ལ་ཡོད་མ་ཡོད་ཟེར། ཁྱོད་རང་རྫོགས་པ་ཆེན་པོ་མངོན་སུམ་རྟོགས་ནས་ཆོས་ཟད་ཆོས་སྐུའི་དགོངས་པ་མངོན་དུ་གྱུར་ནས་རེ་དོགས་ཀྱི་མདུད་པ་གྲོལ་ཚར་དུས་ལས་རྒྱུ་འབྲས་ག་བ་ཡོད་ཡ། དེ་མེད་ན་ལས་རྒྱུ་འབྲས་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་ད། ལས་ནི་ས་ལ་མི་སྨིན། རྡོ་ལ་མི་སྨིན། སྲིན་བུའི་ཕུང་པོ་འབའ་ཞིག་ལ་སྨིན་པར་འགྱུར་རོ། ཀུན་མཁྱེན་འཇིགས་མེད་གླིང་པས་གསུངས་འདུག་ག་རེ་ཡིན་དགོས་ཁོ་རེ། ལས་ཅན་དག་ག་རེ་དགོས། ས་ལེར་མཐོན་པོར་གཤེགས་པའི་མཁའ་ལྡིང་གི། གྲིབ་མ་རེ་ཞིག་ལྟ་བར་མི་མངོན་ཡང་། ལུས་ཅན་དག་ཏུ་རྗེས་སུ་འབྲེལ་བའི་བློ། ག་རེ་དགོས་དང་ཁྱོད་ཚོ་དཔེ་ཆ་འདྲ་ལྟ་མྱོང་ངེས་པས། ཡོན་ཏན་མཛོད་དུ། ལྷག་ཞིག་མངོན་ཟེར་ཡ་གི་ཚིག་ཅིག་ཡོད་རེད། ཚིག་ཅིག་དྲན་གྱི་འདུག་བས། འོ་ཡ། འོ་དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་ཡོད་རེད། ཉམས་ལེན་པ་མཐོན་པོ་དེ་ཚོ་ལ་ལས་རྒྱུ་འབྲས་ཡོད་རེད་ད། ལས་རྒྱུ་འབྲས་མེད་ཟེར་ཡ་དེ་ཡོད་མ་རེད་དེ། ལས་རྒྱུ་འབྲས་ལ་འཛིན་པ་ཟེར་མཁན་དེ་ཡོད་ཉན་མ་རེད། དེ་ཡིན་དུས་ད་དེ་ཏོག་ཙམ་ཅིག་ད་ངས་ཞིག་ད་མགོ་ཚོས་སོང་ཨ། ད་འདི་ཡིན་དུས་གནད་གཅོད་འཆི་བའི་སྡུག་བསྔལ་མི་འབྱུང་བ་གི་དེ་ནས་སྣང་བ་ད་དེ་གར་སོ་རུ་གུ་གནད་གཅོད་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མི་འབྱུང་བ་དེ་ད་ལྟ་ཉིད་ནས་ལས་རྒྱུ་འབྲས་ཡག་པོ་སྲུང་། ཕ་མའི་ཁ་ལ་ཉོན་དང་། ཨ་ནི་མ་འོངས་པ་ལ་ཤི་བའི་གནས་སྐབས་ལ། འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་དུས་འཆི་འགྲོ་བའི་གནས་སྐབས་ལ་ནད་དྲག་པོ་ན་ཡ་འདྲ་པོ་དང་། འཁྲུལ་འགྲོ་ཡ་འདྲ་པོ་དང་། སྨྱོ་འགྲོ་ཡ་འདྲ་པོ་ཆགས་ཀྱི་འདུག་བ། དེ་གར་བྱེད་སའི་ཚེ་འདིར་ལས་རྒྱུ་འབྲས་མ་སྲུང་སྡིག་པ་མང་པོ་བྱས་ན་བྱེད་ཀྱི་ཡོད་རེད། ཁ་ཤས་ཤི་འགྲོ་བའི་གནས་སྐབས་ལ་གཉིད་ཁུག་པ་འདྲ་པོ་ཤི་འགྲོ་གི་འདུག་བ། མཐོང་མྱོང་བས། འོ་དེ་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མེད་ན་དེ་ནི་ཆོས་ཀྱི་ཉམས་ལེན་ཟེར་མཁན་དེ་གི་ཕན་ཐོགས་བསྡད་ཀྱི་ཡོད་དུས་ད་ལྟ་ཉིད་ནས་སྲུང་དགོས་རེད། ད་འདི་ནས་མ་ནམ་ཞིག་ཚེ་ཡི་འཕེན་པ་ཟད་པའི་ཚེ། ལུས་ཅན་གདུང་ཕྱིར་དབུགས་ཀྱི་རྔ་སྒྲའི་ཚེ། བདེན་བཞིའི་ལུང་འདྲེན་ངར་སྐད་ཅན་གྱི་རོ། ཉེ་འབྲེལ་གདུང་སེམས་འབྲེལ་ཐག་ཆོད་པའི་ཚེ། གནད་གཅོད་དྲག་པོའི་སྡུག་བསྔལ་མི་འབྱུང་ཞིང་། མཁའ་འགྲོས་བསུ་བའི་སྣང་བ་འཆར་བར་ཤོག་སྐྱེ་བའི་ས་ཆོད་མེ་ལོང་ནམ་མཁའ་སྟེ། འབྱུང་ལྔའི་ཐིམ་རིམ་དུ་བ་སྨིག་རྒྱུ་དང་། མེ་ཁྱེར་མར་མེའི་སྣང་བ་གསལ་བའི་རྗེས། ཕྲ་རབ་དེ་ཡང་ནུབ་པ་ཇི་ལྟར་གསུངས། འདི་ལྟར་རྣམ་ཤེས་སྣང་བ་ནུབ་པའི་ཚེ། དྲི་མེད་མཁའ་ལ་ཉི་ཟླའི་ས་ཟིན་དང་། དམར་ལམ་འཆར་ཞིང་དམར་ཆ་སྙིང་གར། དེ་རྗེས་སྣང་བ་མཆེད་པའི་ཐིམ་པ་ལ། སྐར་ཁུང་ནང་དུ་ཟླ་ཟེར་ཤར་བ་དང་། དཀར་ལམ་འཆར་ཞིང་དཀར་ཆ་ཐུར་ཐིམ་པ། དེ་ནས་མཆེད་པ་ཉེ་བར་ཐོན་པ་ལ། དྲི་མེད་ནམ་མཁར་སོར་མོས་ཐིམ་པ་འདྲ། སྣང་ལམ་ཤར་ནས་ཀུན་གཞི་མངོན་དུ་གྱུར། ད་འདིའི་སྐབས་སུ་གནས་སྐབས་ནི་དབུགས་ཕར་འཐེན་མི་འཐེན་བྱེད་པའི་གནས་སྐབས་ནི་དེ་ནི་དབུགས་ད་འདི་ད་ནི་དཀར་ལམ་དམར་ལམ་ཤར་ཟེར་ཡ་དེ་ཚོ་སྐར་མ་གཅིག་གཅིག་ལས་ཀ་རེད་མ་གཏོགས་ཡུན་རིང་པོ་དེ་འདྲའི་དཀར་དེ་རེད་ཆུ་ཚོད་1་ཚེ་བསྡད། དམར་དེ་རེད་ཆུ་ཚོད་1་བསྡད་སྐད་ཆ་མ་རེད་ད། འདི་དག་ཐམས་ཅད་ཧྲིབ་ཧྲིབ། ད་ནི་ང་ཚོ་གར་སོ་སྔོན་མ་ཡིན་ན་དེ་ཡོད་པ་གར་སོ། བི་ཌི་ཡོ་ཅིག་བི་ཌི་ཡོ་ཟེར་ན་གར་སོ་ཊེབ་རི་ཀོཌ་ཅིག་ཡོད་པ། ཀེ་སེཊ་ཅིག་བཏགས་ཡོང་མི་ནས་ག་ན་མགྱོགས་སུ་གཏོང་བྱ་ན་ཧྲིབ་ཧྲིབ་འགྲོ་གི་ཡོད་པ། ཧ་གོ་འདུག་བས། བི་ཌི་ཡོ་ཀེ་སེཊ་མགྱོགས་པ་གཏོང་བྱ་ན་ཧྲིབ་ཧྲིབ་ཧྲིབ་འགྲོ་བཞག་གི་ཡོད་པ། དེ་ནང་བཞིན་དཀར་ལམ་ཤར་དམར་ལམ་ཤར་ཟེར་ཏེ་ད་པུ་ར་དཀར་པོ་རེད་འདུག་ཨོ་ད་ང་དཀར་པོ་རེད་སོང་། ད་ང་དམར་པོ་རེད་སོང་ཟེར་ཏེ་ད་ལྟ་ཡོད་པ་རེད། ཧྲིབ་ཧྲིབ་ཟེར་འགྲོ་གི་རེད། སྐར་མ་1་2་ནང་ལ་ཤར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 ་འགྲོ་གི་རེད། དེ་ནི་ད་ལྟ་ནི་སེམས་ལ་བརྟན་ཆ་ཡོད་ངེས། སེམས་འདི་ལ་རྣམ་རྟོག་མེད་ངེས། ཞི་གནས་ཀྱི་བརྟན་ཆ་དེ་ཡག་པོ་ཡོད་ངེས་བྱས་ན་ག་ལེ་ག་ལེ་འགྲོ་གི་རེད། དེ་མེད་ན་བར་དོའི་སྣང་བ་དེ་ཚོ་ཧྲག་ཧྲག་ཧྲག་ཟེར་འགྲོ་བཞག་གི་རེད། ལྟ་ལོང་ཉན་ལོང་ཅིག་ཡོད་མ་རེད། མི་ཁ་ཤས་གྲོང་གསེབ་ནས་སླེབས་རྒྱུ་དེ་འདྲ་སླེབས་ཀྱི་འདུག་བ། མར་རྒྱལ་ས་ཅིག་ལ་ཁྲིད་འགྲོ་གི་ཡིན་ན་སྐོར་ར་ཅིག་རྒྱག་ཁྲིད་བྱས་ན་ག་རེ་མཐོང་སོང་ཟེར་ན། ཨོ་གཅིག་ཁོ་མཐོང་མ་སོང་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད་ད། དེ་གྲོང་གསེབ་དེ་ཚོ་སླེབས་འོང་དུས་རྒྱལ་ས་ཆེན་པོ་དེ་ཚོ་ལ་སྐོར་ར་རྒྱག་ནས་ཅིག་ཁྲིད་འགྲོ་ན་ཁོ་ཅིག་ཧ་མ་གོ་ནས། ཧ་འདྲ་ཅིག་དེ་ནང་བཞིན་བར་དོའི་སྣང་བ་ཟེར་མཁན་དེ་ཧྲག་ཧྲག་སེ་འགྲོ་གི་རེད། འོ་དེ་ཡིན་དུས། དཀར་ལམ་ཤར་དམར་ལམ་ཤར། ནག་ལམ་ཤར་ནས་ཀུན་གཞི་མངོན་དུ་གྱུར་ཟེར་དུས་དབུགས་ཕར་ཆད་ནས་ནག་ཐིམ་འགྲོ་གི་རེད་གསུངས། ད་མགོ་ལ་ཏོག་ཅིག་རྒྱག་པ་ཡིན་ན་ནག་ཐིམ་འགྲོ་གི་འདུག་བ། འོ་དེ་འདྲ་བོ་ཆགས་ཀྱི་ཡོད་རེད་གསུངས། ད་ནི་ང་ཚོ་མིག་གི་མགོ་ལ་ཏོག་ཤོར་ཆུ་བོ་ལྟ་བུ་ནི་མིག་ནང་ནས་སྐར་མ་ཁྲག་ཁྲག་ཟེར་གྱི་ཡོད་པ། ང་ཚོ་ཁམས་པ་དེ་ཚོ་ལབ་གི་རེད། མགོ་ལ་སྐར་མ་ཤར་མཁན་ཅིག་རྒྱབ་དགོས་འདུག་ལབ་གི་འདུག་བ། ཁྱོད་ཚོ་དོལ་པོ་རེད་ཟེར་གྱི་རེད་པས། འོ་དེ་བར་དོའི་ཚེ་བར་དོའི་སྣང་བ་ཟེར་ཐིམ་རེད་ཟེར་དེ་འདྲ་བོ་ཅིག་ལ་ཟེར་གྱི་རེད་མ་རེད། གཞན་གྱི་མགོ་ལ་ཅིག་བཏབ་དངོས་གནས་དཀར་ཆ་འདྲ་བྱས་སོང་། འོ་དེ་ལ་ཟེར་བར་དོའི་སྣང་བ་ཟེར་དེ་འདྲ་ཅིག་ཤར་དགོས། དེ་གཅིག་པ་གཅིག་ཤོར་དེ་མ་གཏོགས་གཞན་བར་དོ་ཟེར་ནས་ཁ་ཁ་ཅིག་ཅིག་གང་ཅིག་ཤར་ཡ་ཡོད་མ་རེད། དཀར་ལམ་ཤར་ཟེར་དུས་མགོ་ལ་བཏབ་འོང་དུས་ཁྲག་ཟེར་འགྲོ་གི་འདུག་དེ་ནི་ནག་ཐུམ་ཅིག་ང་ནག་པོ་ཞིག་བརྒྱབ་སོང་། ནག་ཐུམ་བྱས་སོང་ལབ་འདུག་དེ་ལྟར་ཀུན་གཞི་སྣང་ལམ། སྣང་ལ་ཤར་ནས་ཀུན་གཞིའི་ངོ་དུ་རྒྱ་སུ་དྲན་མེད་འགྲོ་ཟེར་བ་དང་། དེ་བར་དོའི་སྣང་བ་ཟེར་མཁན་དེ་མ་འོངས་པར་ཤར་འོང་དེ་འདྲ་འདྲ་ཤར་དགོས་དེ་ཧ་གོ་དགོས་ཀྱི་དེ་གལ་ཆེ་བར་མ་འོང་ཆེ་ཅི་ཧ་གོ་གི་མ་རེད། དཀར་པོ་ཤར་དུས་ཚང་མ་དམར་དེ་རེད་ཤར། དཀར་རེད་དེ་དཀར་ཤར་རེད། འདི་འདྲ་པོ་ཤར་དགོས་ཟེར་དེ་འདྲ་དེ་འདྲ་ཡོད་མ། ཧྲག་ཧྲག་ཧྲག་ཏུ་འགྲོ་གི་རེད། ཅུང་ཟད་བརྒྱལ་སོང་བདེན་མེད་ཡེ་སྟོང་ཤར། གསལ་ལ་མ་འགགས་སྟོན་ཁའི་ནམ་མཁའ་བཞིན། སྟོང་གསལ་སྒྲིབ་གཡོགས་བྲལ་བའི་ངང་ལ་ནི། དེ་ཚེ་ད་ལྟའི་ཀ་དག་སྤྲོས་བྲལ་ཡིན། ཐ་མར་ཤེས་པ་སོས་ཀ་རྒྱ་ཡན་ལ། ངེས་པ་རྙེད་ནས་མཉམ་པར་བཞག་པའི་དུས། གདོད་མའི་གཞི་དབྱིངས་ནང་གསལ་བའི། ཁྱད་ཆོས་དྲུག་དང་ཀུན་བཟང་གདོད་མའི་ཀློང་། ད་དེ་འདྲའི་དེ་དེ་རིང་ད་འདི་ནས་མ་འགྲེལ་བཤད་རྒྱག་ན་ད་འདི་ཚོ་ཟླ་བ་མང་པོ་འགྲེལ་ཡ་ཡོད་རེད་དེ། ད་དེ་འདྲའི་ད་ལྟ་ང་ཚོ་རང་གི་རིག་པ་དེ་ངོ་ཤེས་ནས་བརྟན་པ་ཐོབ་པ་ཡོད་ན། དེའི་སྐབས་སུ་ལ་གཞིའི་འོད་གསལ་དེ་ཤར་ཡོང་གནས་སྐབས་ན། གཞིའི་འོད་གསལ་ཤར་ཟེར་གནས་སྐབས་ན་ཉོན་མོངས་པ་རྟོག་ཚོགས་80་གི་རྣམ་རྟོག་འདི་དག་ཐམས་ཅད་རྩ་ནས་མེད་ནས་གཙང་མ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་གཙང་མ་ཅིག་ཆགས་ཡོང་མི་གནས་སྐབས་ན་གཞི་ཡི་དེ་ལ་གཞི་དབྱིངས་ཀྱི་ཤེས་པའི་ཤེས་པ་ཕྲ་ཞིང་ཕྲ་བ་ཕྱི་གསལ་ཡེ་ཤེས་ཀྱི་ཆེན་པོ་དེ་ཤར་ཡོང་གི་རེད། ད་མགོ་འདྲ་པོ་ཅིག་ཁྲ་ལམ་ཆགས་ཡོང་མི་གནས་སྐབས་ན། ད་སྟོང་སེང་ངེ་བ་ཅིག་ད་སེ་སྐད་ཆ་བཤད་སྟངས་རེད་བ། ཁྲ་ལམ་གྱིས་ཤར་ཡོང་མི་གནས་སྐབས་ན་ད་ལྟ་བླ་མ་ངོ་སྤྲད་བཞག་པ་དེ། ཨོ། དེའི་ངང་ལ་ཕར་སླེབས་སོང་། ཨོ་འདི་དོ། འབུ་འདྲ་འོ་ཟེར་གར་སོང་། ང་ཚོ་སྐད་ཆ་མང་པོ་ཅིག་བཤད་ན་ཨོ་དེ་དོ་མེ་རོ་བ་ཇི་འོ་ལ་ཡ་འདྲ་བོ་ཅིག་ཧ་གོ་སོང་ན་གྲོལ་འགྲོ་བ། ད་དེ་དུས། དེ་ལྟར་ངེས་པ་རྙེད་ནས་མཉམ་པར་བཞག་པའི་དུས། གདོད་མའི་གཞི་དབྱིངས་ནང་གསལ་བུ་བུ་ལ། ཁྱད་ཆོས་དྲུག་ལྡན་ཀུན་བཟང་མཉམ། སྐད་ཅིག་ཉིད་ལ་བཙན་ས་ཟིན་པར་བྱེད་དེ། དེ་ཉིད་ཐུག་འགྲོ་བ་དེ་ལ་འོད་གསལ་མ་བུ་ཟུང་འཇུག་ཟེར། མ་དང་བུ་གཉིས་ངོ་ཤེས་ཀྱི་རེད་བ། ལོ་མང་པོ་མ་ཐུག་ན་ཡང་ཨ་མ་བུ་གཉིས་ཐུག་མི་མང་པོ་གཅིག་གི་ནང་ནས་ཐུག་ཐུག་ཨོ། དེ་རུ་མེ་བ་ཇི་འོ་ལ་དུ་ཚར་སོང་སྟེ། གཞན་གྱི་མེ་ངོ་ཤེས་ཟེར་དེ་འདྲ་འདྲ་ཅིག་རེད་མ་གཏོགས། གཞན་ངོ་ཤེས་ཟེར་དུས་གཅིག་མགོ་ལ་ཡ་རྭ་ཅོ་བཅས། རྐུབ་ལ་མཇུག་མ་བཅས། ཞལ་གསུམ་ཕྱག་དྲུག་འདྲ་པོ་ཅིག་རེད་འགྲོ་ཡ་ཅི་ཡོད་མ་རེད། དེ་དེ་ག་རང་རེད་ཟེར་བར་ད་ལྟ་ལས་སླ་པོ་ཞེ་དྲག་རེད། འདི་ཚོ་སྐད་ཅིག་ཉིད་ལ་བཙན་ས་ཟིན་པར་ཤོག་གལ་ཏེ་དང་བར་དོ་དང་པོ་མ་གྲོལ་ན། དབྱིངས་ནང་ལྷུན་གྲུབ་འོད་གསལ་ལ་ཐིམ་ནས། སྒྲ་འོད་ཟེར་གསུམ་དཀྱིལ་འཁོར་ཚོམ་བུ་ལ། ཐིམ་ལུགས་བརྒྱད་ཀྱི་སྣང་བ་ཤར་བའི་ཚེ། ད་འདི་དུས་དཀའ་ལས་ཁག་པོ་རེད་ཚར་རེད་ད། སྐད་ཆ་གཅིག་དང་པོ་ནས་གྲོལ་མ་ཚར་ན་ད་གཉིས་པ་དེ་ནི་འདྲ་མི་འདྲ་ཤར་ཡོང་གི་རེད། ད་དེ་ནས་འུར་སྒྲ་ལི་སྒྲ་ལྡིར་སྒྲ་གི་ཕར་ཅིག་སྙོམ་སྙོ་སྒྲོག་སྙོ་སྒྲོག་བྱེད་ཀྱི་རེད་ཟེར་གི་རེད། ད་དེ་དུས་ཆོས་ཉིད་བར་དོའི་སྣང་བ་ངོ་ཤེས་ནས། མ་སྤངས་བུ་འཇུག་ལྟ་བུ་གྲོལ་བར་ཤོག་ད་དེ་དཀའ་ལས་ཁག་པོ་འདྲ་ཆགས་དུས་ད་ལྟ་ཉམས་ལེན་བྱས་མེད་ན་ད་དེ་ཚོ་དཀའ་ལས་ཁག་པོ་ཆགས་ཚར་རེད། ད་ད་ལྟ་ནས་ཅི་ཟེར་དགོས། ད་ལྟ་ལ་འཇིགས་སྐྲག་ཅིག་བྱུང་བའི་གནས་སྐབས་ན་ཧ་འདྲ་ཅིག་ལས་འགྲོ་གི་འདུག་བ། ཚུར་སེམས་ཐོག་ལ་བསྡད་ཐུབ་ཀྱི་མི་འདུག་བ། ཁྱེད་ཚོ་དོལ་པོ་ཟེར་གི་རེད་བ། སེམས་ཐོག་ལ་བསྡད་ཐུབ་མི་འདུག་ཐོག་འདྲ་པོ་ཅིག་རྒྱག་དགོས་དུས་ཧ་འདྲ་ཅིག་ལས་འགྲོ་གི་འདུག་བ། སེམས་ཀྱི་ཐོག་ལ་ཁ་ཤས་ཐོག་འདྲ་པོ་ཁ་ཤས་རྒྱག་དགོས་ན་ཁོ་ད་དུང་དེ་ལ་ལྷོད་ལྷོད་བྱས་ནས་བསྡད་ཀྱི་འདུག་བ། འོ་དེ་འདྲ་པོ་ཅིག་ད་ད་ལྟ་ཁྱེད་རང་ཚོ་སྒོམ་རྒྱག་ཡ་རེད། དད་པ་བྱེད་ཡ་རེད། མོས་གུས་བྱེད་ཡ་རེད་མ་གཏོགས་ད་དཀའ་ལས་ཁག་པོ་ཆགས་ས་རེད། མ་སྤངས་བུ་འཇུག་ལྟ་བུ་གྲོལ་བར་ཤོག་དེ་ཚེ་སྒྲ་འོད་ཟེར་ལྡན་ལྔ་ཡི་སྐུ་ཡི་སྐྲག་སྣང་བས། སྐྲག་སྟེ་མ་གྲོལ་ན། ཆོས་ཉིད་བདེན་པ་བླ་མའི་བྱིན་རླབས་ཀྱིས། འཁྲུལ་སྣང་བ་མེད་རང་བཞིན་སྤྲུལ་སྐུའི་ཞིང་རྫུས་ཏེ་སྐྱེ་བ་ལེན་པར་གྲོལ་བར་ཤོག་ད་དེ་ནི་ཅི་གང་མ་འཇོན་ན་ད་བླ་མ་ལ་དད་པ་མོས་གུས་ཡག་པོ་ཡོད་བསྡད་པ་ཡིན་ན། བླ་མ་ལ་དད་པ་མོས་གུས་དེ་གི་རྐྱེན་གྱིས་བྱས་ནས་སེམས་པ་འདི་ལ་ལྷོད་ཆེ་རེ་བྱུང་བའི་གནས་སྐབས་ན་དེ་ནི་རང་བཞིན་པདྨ་གྲོལ་གྲོལ་འགྲོ་གི་རེད་གསུང་གི་རེད། འོ་ཡ། ནམ་ཞིག་བདེན་མེད་ལྷུམས་སུ་ཞུགས་པའི་ཚེ། གང་སྐུ་སྤྲོ་བས་གསལ་བའི་རིགས་ལྔའི་གདུང་ལ། ཆོས་སྤྲིན་སྣང་བ་ཉིད་སོགས་ཀུན་གྱི་མཐའ་རྣམས་ཀུན་གྲུབ་པར། རིག་འཛིན་བདག་གིས་ལྷག་བསམ་རྣམ་དག་ཏུ། ཆོས་ཉིད་རང་བཞིན་ཅི་ཡང་མེད་པ་ཡི། བདེན་པའི་མཐུ་ཡིས་ཁམས་གསུམ་ཡིད་ཅན་དང་། ཁྱད་པར་འབྲེལ་བས་བསྡུས་པའི་སེམས་ཅན་ཀུན། སྐུ་བཞིའི་ཞིང་ཁམས་རྨད་བྱུང་ཉམས་དགའ། ཚོམ་བུ་གཅིག་ཏུ་བཤམས་ཀྱིས་གྲོལ་བར་ཤོག་གསུངས་པར། ད་འོ་ད་བར་དོ་ཟེར་མཁན་དེ་འདྲ་ཅིག་གི་ད་ཁྱེད་རང་ཚོ་ལ་གོ་བདེ་པོ་བྱས་ནས་བཤད་བཞག་སྟེ་བར་དོ་ཟེར་མཁན་དེ་འདྲ་རེད། དེ་ཡིན་དུས། བར་དོ་བར་དོ་ཟེར་ན་ད་ལྟ་ཉིད་ནས་ཆོས་ཡག་པོ་ཅིག་སྒྲུབ། ད་ལྟ་ཉིད་ནས་ལས་རྒྱུ་འབྲས་ཡག་པོ་ཅིག་སྲུང་། ད་ལྟ་ཉིད་ནས་ཕ་མ་ལ་དེ་ནས་ག་རེ་ཟེར་དགོས། སེམས་གསད་དུ་མ་འཇུག་དེ་ནས་ཚང་མ་ལ་དགྲ་མ་བྱེད། ཚང་མ་ལ་དགྲ་རེད་ཟེར་ནས་དགའ་ཡག་ཅིག་དང་མི་དགའ་ཡག་ཅིག་དང་གཉེན་རེད་ཟེར་ནས་ཆགས་ཡག་ཅིག་མེད་པ་ཅིག་སྒོ་ནས་ཐམས་ཅད་བཏང་སྙོམས་ཆེན་པོའི་ངང་ནས་ད་ལྟ་ཉིད་ནས་སློབ་སྦྱོང་བྱེད། ད་ལྟ་ཉིད་ནས་རང་སོ་སོའི་སེམས་ལ་གོ་བ་སྤྲད་པ་ཡིན་ན་དེ་ནི་བར་དོའི་གནས་སྐབས་ན་ཁྱེད་རང་ཚོ་སྡུག་པོ་ཡོང་གི་མ་རེད། དེ་ཡིན་དུས་ཁྱེད་རང་ཚོ་ཚང་མ་ཡག་པོ་རེད་གི་རེད་དྲན་གྱི་འདུག་ཁྱེད་རང་ཚོ་དོལ་པོ་མི་རིགས་དེ་ཧ་ཅང་གི་ཆོས་ལ་རྨོངས་དད་ཡག་པོ་ཡོད་ཀྱི་དེ་གི་རྟེན་ལ་བརྟེན་ནས། དད་པ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། བསམ་གྱིས་མི་ཁྱབ་པ་ཟེར་ཡ་དེ། ད་ཁོར་དེ་ལ་ཡིད་ཆེས་བྱས་བཞག་རེད་མ་གཏོགས་དེ་ལ་ཞིབ་འཇུག་བྱས་འོང་ས་ཅི་མེད་རེད། དེ་ཡིན་དུས་ཡག་པོ་གྱིས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐར་མ་གཅིག་ཡིན་ན་སྒོམ། དེ་ནས་རྫོགས་པ་ཆེན་པོ་སྒོམ་ཤེས་ཡོད་ན་ད་ཨ་ཅང་ཅང་རེད་དེ་སྒོམ། དེ་ནས་ཡག་པོ་བྱེད་དོ། དེ་ནས་ཁྱེད་རང་ཚོ་སྡུག་པོ་རེད་གི་མ་རེད། དེ་ནས་ངས་འདི་ནས་གང་ཤེས་ཤེས་ཀྱི་སྨོན་ལམ་རྒྱབ་བཞག་གོ། ཡ་ཐུགས་རྗེ་ཆེ། ཡ་ཡ། འགྲིག་སོང་བ་ཆ་ཚང་ད་དེ་འདྲ་དེ་གི་འགྲིག་སོང་བ། དེ་མ་གཏོགས་གཞན་བཤད་དགོས་ཡ་ཅི་མི་འདུག་ཨ། ཨོ་ད་ནི་དེ་ལས་ལྷག་ང་ལ་ཅི། ལྷག་མ་བལྟས་སུ་ཡོད་འདི་ད་ངས་བལྟས་བསམ་བཞག་དང་། རེད་ཁྱོད་བཤད་དང་འགྲིག་རོགས་ད། དེ་ནས་དེ་འདྲ་རེད། དེ་ནས་ད་ང་ལ་གཞན་མང་པོ་བཤད་འོང་ཡ་ཅི་མེད། ང་རང་དེ་ཁྱེད་རང་ཚོ་ལ་ཀུན་སློང་རྣམ་པར་དག་པའི་སྒོ་ནས་ང་རང་གི་ག་འདྲའི་ཉམས་སུ་ལེན་གི་ཡོད་ན་ཁྱེད་རང་ཚོ་ལ་བཤད་ཡིན། དེ་ཡིན་དུས་ཆགས་སྡང་མ་བྱེད། ཡག་པོ་བྱེད། ཨོ་དེ་ནི་ཐུགས་རྗེ་ཆེ། དེ་ནི་དེ་ལྟར་སེམས་པ་ལས་བྱུང་བའི་དགེ་བའི་རྩ་བའི་མཚན་ཡང་རང་གཞན་དུས་གསུམ་གྱི་བསགས་དང་བསགས་པར་འགྱུར་བའི་དགེ་བའི་རྩ་བ་འདི་དག་ཐམས་ཅད། སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་དར་བ། སྒོས་སུ་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་པ། དེ་ནི་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་འདི་དག་ཐམས་ཅད་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་ཐུགས་འདུན་ལྷན་ཅིག་ཏུ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། རིན་ཆེན་དགེ་ཚོགས་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་རུང་ཐང་འགྲོ་བཞག་རུ་པར་དེ་ཚོ་སྤྲད་སྤྲད་ཚར། པར་དང་བྱིན་རླབས་གྲོགས་པོ་མ་བྱེད། རེད་རེད། ང་ཡང་འདི་བྱུང་རེད་རེད། ང་ཞིག་རྒྱལ་པོ་རེད་རེད་རེད། ཡིན་ནའི་ཡ། འོ་ཡ། དེ་ནི་ད་ང་གི་ལས་འགན་འདི་ཚར་བ་རེད། དེ་ནི་ཁྱེད་རྣམ་པ་ད་དུང་ཏོག་ཙམ་བཞུགས། དེ་ནས་ངས་རོང་སློབ་དམ་པ་ཤཱཀྱ་རིན་པོ་ཆེ་ཡང་ད་དུང་མུ་མཐུད་ནས་ཁྱེད་རང་ཚོ་བར་དོའི་སྐོར་ལ་གསུང་གི་རེད་པས། དེ་ཚོ་ཡག་པོ་ཉན། དེ་ནས་ད་ང་རང་ཚོ་དོལ་པོ་ཚོ་ལ་མགོ་ལ་མཆོང་རྒྱུ་མེད། དེ་ནས་ད་སྐྱབས་རྗེ་སྨར་ཀོང་རིན་པོ་ཆེ་དང་འཇིགས་མེད་ཁྲོ་རྒྱལ་ཁོང་རྣམ་པ་ད་ང་རང་ཚོ་གདུལ་བྱའི་བློ་ཡུལ་དུ་མ་གྱུར་ནས་ཞིང་ཁམས་ལ་ཕེབས་སོང་བ་རེད་དེ། ཡིན་ནའང་ད་དེ་ཁྱེད་རང་ཚོ་ཁོང་རྣམ་པའི་སློབ་མ་ཤ་སྟག་ཡིན་དུས། དེ་ནས་ཁྱེད་རང་ཚོ་ཚང་མ་གིས་བླ་མའི་ཐུགས་བཞེད་ཀྱི་ཆེད་དུ་ཆོས་ཡག་པོ་སྒྲུབ། དེ་ནས་ཡང་སྲིད་མྱུར་དུ་འབྱོན་པའི་སྨོན་ལམ་ཡག་པོ་ཐོབ་དང་། དེ་ནས་ཡང་སྲིད་མགྱོགས་དུ་འཁྲུངས་གི་རེད། དེ་ནས་ཁྱེད་རང་ཚོ་ལ་ཕན་ཐོགས་གི་རེད། འོ་ཡ། དེ་ནས་ཐུགས་རྗེ་ཆེ། ད་ང་མང་པོ་གཞན་ཞུ་ཡ་མེད། དེ་ནས་ང་འགྲོ་གི་ཡིན། ཁ་ཚོང་ད་མགོ་ལ་ཨོང་མགོ་ལ་བཞག་ཡ་ཁ་ལ་སྤྲད་ཡ་ནི་ཚང་མ་ཁ་ཚོང་ཚང་མ་ཁ་ཡི་ས་གེ་བདེ་ཡོད་ས་གེ། ད་ཅི་གང་ད་དེ་རིང་མགོ་ལ་བཞག་ནས་ཕན་ཐོགས་ཡ་ཅི་མེད་རེད། དེ་ཡིན་དུས་ཐུགས་རྗེ་ཆེ། ཨ་ནི་ལོ་རྗེས་མ་མཇལ་ཡོང་། ཨོ་ཡ་ཡ། འགྲིག་སོང་ཨ། ཀརྨ་དགེ་ལེགས་ག་འདྲ་བྱུང་སོང་། ནོར་བུ་དགེ་ལེགས། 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 ནོར་བུ་དགེ་ལེགས་ཁ་བདེ་པོ་ཡོད་རེད་ད། དོལ་པོ་ནང་ཁ་བདེ་ཤོས་ཁོ་ཡིན་འགྲོ། ང་ཏོག་ཙམ་སྐྲག་སོང་ད། ནོར་བུ་དགེ་ལེགས་དེ་བསྡད་འདུག་ཨ། ང་ག་འདྲ་བྱས་ཡོང་ན་འདྲ་ཏོག་ཙམ་སྐྲག་སོང་། ནོར་བུ་དགེ་ལེགས་ཚང་མ་ཕལ་ཆེར་ང་ཡིན། ཤཱཀྱ་རིན་པོ་ཆེ་ནོར་བུ་དགེ་ལེགས་གཉིས་བཤད་དགོས་ན་ནོར་བུ་དགེ་ལེགས་ཁ་བདེ་ཡོང་། འཇོག་བཤད་དགོས་ན་ཤཱཀྱ་མཁས་པ་རེད། ཚིག་རྩ་ཁོ་ཡོད་འགྲོ། ཨོ་ཡ། ད་ང་འགྲོ་གི། ཐུགས་རྗེ་ཆེ། ལགས་སོ། ད་རིན་པོ་ཆེ་ཕེབས་དུས་ཁྱེད་རྣམ་པ་བཞེངས། དེ་ནས་ཡང་ཆུ་ཚོད་ཕྱེད་ཀ་ཙམ་བཞུགས་གནང་རོགས་གནང་། འདི་ཤོག་གྲངས་ཁ་ཡ་ཆེ། རིན་པོ་ཆེ་གིས་ང་གི་མ་བཤད་ན་འགྲིག་གི་རེད་གསུངས་འདུག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿ། ད་ཚོང་ཁ་མ་རྒྱག་ཚོང་ཁ་མ་རྒྱག་ལོ། པདྨ་སིདྡྷི། ད་ཚོང་ཁ་མ་རྒྱག་ལོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ།